Welcome back to Deep Platform. Please subscribe. ཧོ་ཡ། ཡ་དེ་ནས་རྒན་ཁོང་རྣམ་གཉིས་ཕལ་ཆེར་དེ་ཤེས། ཁོང་ཕལ་ཆེར་ཤེས་ཀྱི་ཡོད་རྒྱུ་ར། ཁོང་དེ་ཅི་བཟོ་མཁན་རོགས་ལ། ང་ཚོང་པ་བཟོ་ན་དེ་འདྲ་རེད། ཨོ་ལགས་སོ་ལགས་སོ། ཨོ་ཡ། དེ་ནས་ང་ཚོ་ཁ་སང་ཡང་འདི་ནས་བོད་ཀྱི་སྤྱི་སྐད་བགྲོ་གླེང་ཅིག་ཚོགས་ཡོད་རེད་བ། རེད་རེད་རེད། དེ་ནས་ད་AI་ཟེར་ནས་ང་ཚོ་འཕྲུལ་ཆས་ཅིག་ཡོད་རེད་བ། ཡོད་རེད་བ་རྒན། འདི་དེ་ནས་ཁ་སང་ང་ཚོ་གི་རྒྱ་ནག་ཁྲིན་ཏུ་ལ་དངོས་སུ་ཚོགས་འདུ་དེ་ཚོགས་དེ་འདྲ་བྱས་པ་རེད། དེ་ནས་ཁྲིན་ཏུ་ལ་ཚོགས་འདུ་ཚོགས་ཚར་དེ་དེ་ནས་ཁོང་གི་སྒོར་མོ་20000་དེ་བརྒྱབ་ཡོད་རེད་བ། དེ་ནས་དེ་སྐོར་ཅིག་གསུངས་དང་རྒན། ག་འདྲ་ལགས་ཡིན། ཁྱེད་རང་དྲི་བ་དེ། ཅི་ཟེར་ང་དྲི་བ་འདྲི། དེ། ཁ་སང་ཁྱེད་རང་ཚོ་མ་རྩ་རྒྱག་ཡ་མ་རྩ་རྒྱག་ཡ་དེ་རྒྱག་དགོས་པ་ཟེར་ཡ་འདྲ། དམིགས་ཡུལ་ཅི་ཡོད་ཟེར་རེད་རེད་རེད། ད་ང་ཚོ་ག་རེ་ལབ་དགོས་རེད་དེ་ཁ་སང་ང་ཚོ་ཁྲིན་ཏུ་ལ་བོད་ཀྱི་སྤྱི་སྐད་ཀྱི་བགྲོ་གླེང་། AI་གི་ཐོག་ནས་མ་འོངས་པ་བཟོ་ཡ་དེ་འདྲ་ཅིག་ཚོགས་འདུ་ཅིག་ཚོགས་ར་བགྲོ་གླེང་འདྲ་བོ་བྱེད། ད་དེ་ཅིག་ག་རེ་ལབ་དགོས་རེད། མ་འོངས་པ་དེ་ང་ཚོ་བོད་མི་རིགས་ཀྱི་སྐད་དང་ཡི་གེ་དེ་ཅིག་འཕེལ་རྒྱས་འདྲ་བོ་གཏོང་དགོས་ན། མ་འོངས་པ་གི་ད་ལྟ་ང་ཚོ་AI་གི་ལམ་ཁ་ནས་ཅིག་བཟོ་ཐུབ་ན་བསམ་གི་ཡོད་རེད། AI་དེ་ད་མ་འོངས་པ་དཔེ་མི་སྲིད་པ་ནུས་པ་ཆེན་པོ་རེད་དོ། ལགས་སོ། ག་རེ་བྱས་ནས་མ་འོངས་པ་འཇིག་རྟེན་དེ་AI་གི་འཇིག་རྟེན་ཆགས་འགྲོ་གི་རེད། ག་རེ་བྱས་ནས་ང་ཚོ་ད་ལྟ་དེ་མགྱོགས་འཕྲིན་ཟེར་ཡ་འདྲ་བོ་དང་ཧྲུའུ་ཅི་ཟེར་ཡ་འདྲ་བོ་དང་དེ་ནས་ཅིག་ག་རེ་ལབ་དགོས་རེད། ཏོའུ་ཡིན་ག་རེ་ལབ་ར། ལགས་སོ་ལགས་སོ། ཏོའུ་ཡིན་ལ། འདར་དབྱངས། འདར་དབྱངས་ཡོད་རེད་བ། ཚང་མ་ད་མེད་ཅིག་ཆགས་འགྲོ་གི་ཡོད་རེད། ལགས་སོ་ལགས་སོ། དེ་ཚང་མ་AI་གི་ལམ་ཁ་ནས་འགྲོ་གི་ཡོད་རེད། ལགས་སོ་ལགས་སོ། དེ་ང་ཚོ་མི་རིགས་ཀྱི་སྐད་དང་ཡི་གེ་དེ་ཡོད་རེད་བ། མ་འོངས་པ་AI་གི་ནང་ལ་ཅིག་འགྲོ་ཐུབ་པ་ཡིན་ན། མི་རིགས་ཀྱི་སྐད་དང་ཡི་གེ་དེ་ཅིག་ཇི་སྲིད་བར་དུ་གནས་ཐུབ་པ། དེ་འདྲ་གི་ང་ཚོ་རེ་བ་འདྲ་བཞག་ནས་རེད་བ། དེ་ནས་ཅིག་དེ་མ་རྩ་འདྲ་བོ་བཞག་དེ་འདྲ་བྱས་པ་རེད། དེ་ནས་AI་ཟེར་ཡ་དེ་ངོ་སྤྲོད་ཅིག་གནང་རོགས་གྱིས་དང་། མང་པོ་ཅིག་གིས་AI་ཟེར་ག་རེ་ཡིན་ན་བསམ་ཧ་གོ་གི་རེད་བ། དེ་ལ་ནུས་པ་ཅི་ཡོད་རེད་ཟེར་དེ་འདྲ་ཅིག་ཁོང་ཚོ་ལ་ངོ་སྤྲོད་བྱས་ན་ཡག་པོ་ཡོད་རེད་བ། AI་ཟེར་ཡ་དེ་ང་ཚོ་ག་རེ་ལབ་དགོས་རེད། ད་དཔེ་མི་སྲིད་པ་AI་ཟེར་དེ་བསམ་གྱིས་མི་ཁྱབ་པ། ང་ཚོ་བློ་ཡུལ་འདས་པ་དེ་འདྲ་གི་ནུས་པ་ཅིག་ཐོན་བསྡད་གི་རེད། ཨ་ནི་AI་གི་ཐོག་ནས་ང་ཚོ་མ་རྩ་དེ་མ་འོངས་པ་བོད་མི་རིགས་ཀྱི་སྐད་དེ་ཅིག་AI་གི་ཐོག་ནས་འགྲོ་ཐུབ་པ་ཡིན་ན་རེད་བ། ཁྱེད་རང་གི་ག་རེ་ལྟ་ལྟ་ཁྱེད་རང་ག་རེ་འབྲི་བསམ་ན་རེད་བ། ཡི་གེ་གི་ཐོག་ནས་ཡིན་ན་སྙན་ངག་གི་ཐོག་ནས་ཡིན་ན་སྒྲུང་གི་ཐོག་ནས་ཡིན་ན་འདྲ། ག་རེ་འབྲི་བསམ་བསམ་ག་རེ་དཔེ་ཆ་ཡིན་ན་འདྲ་གཞུང་ཡིན་ན་འདྲ་བཀའ་འགྱུར་བསྟན་འགྱུར་ཡོད་རེད་བ། ག་རེ་ལྟ་བསམ་ན་ཚང་མ་དེ་ཐོག་ནས་ལྟ་ཐུབ་ཀྱི་ཡོད་རེད། གལ་སྲིད་དེ་ཁྱེད་རང་གི་མ་ཤེས་ན་རེད་བ། སྒྲ་གི་ཐོག་ནས་འགྲེལ་བ་རྒྱག་གི་ཡོད་རེད། སྒྲ་ཡོད་རེད་བ། རེད། ཨ་ནི་ང་ཚོ་སྤྱི་སྐད་བཟོ་གི་ཡོད་རེད་བ། བོད་ཀྱི་སྤྱི་སྐད་ཟེར་ཡ་དེ་ང་ཚོ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་ང་ཚོ་བོད་ལ་ཡོད་རེད་བ། སྐད་འདྲ་མི་འདྲ་མང་ཆེ། རེད། རེད་བ། ཁམས་པ་སྐད། ཨ་མདོ་སྐད། དབུས་གཙང་སྐད་ཟེར་ནས་འབྲོག་པ་སྐད། རོང་པ་སྐད། དེ་ནས་རྒྱལ་རོང་སྐད། ཉག་རོང་སྐད་ཟེར་ནས་ད་འདྲ་མི་འདྲ་མང་པོ་ཞིག་འདུག་རེད། གྲོང་གསེབ་ཀྱི་སྐད་ཟེར་ནས་རེད་བ། ད་ལུང་པ་རེ་རེ་སྐད་མང་པོ་ཡོད་རེད་བ། ཕན་ཚུན་ཏོག་ཙམ་གོ་བརྡ་འཕྲོད་ཁག་པོ་ཡོད་རེད། གོ་བརྡ་འཕྲོད་ཁག་པོ་ཡོད་དུས་ང་ཚོ་མ་འོངས་པ་ལ་བོད་ཀྱི་སྤྱི་སྐད་ཅིག་བཟོ་ཐུབ་པ་ཡིན་ན་རེད་བ། ཨ་མདོ་ཡིན་ན་འདྲ་ཁམས་པ་ཡིན་ན་ཚང་མ་གོ་སླ་བོ། གོ་བདེ་བོ། ཨ་ནི་ཅིག་དེ་འདྲ་ཅིག་བཟོ་ཡག་གི་དེ་འདྲ་ཆགས་ཀྱི་ཡོད་རེད་ད། ལགས་སོ་ལགས་སོ། དེ་གི་ནུས་པ་དེ་ང་ཚོ་མ་འོངས་པ་དཔལ་འབྱོར་དང་སྤྱི་ཚོགས་ཀྱི་ཐོག་ནས་རེད་བ། ཡག་ཅིག་འཕེལ་རྒྱས་འགྲོ་ཡ་དང་། ལྷག་པར་དུ་རིག་གནས་ཀྱི་ཐོག་ནས་རེད་བ། དེ་འདྲ་འདྲ་བོ་བསམ་བློ་གཏོང་བསྡད་ཀྱི་ཡོད་རེད། ལགས་སོ་ལགས་སོ། ད་འདི་AI་ཟེར་ཡ་དེ་མ་འོངས་པ་AI་གི་འཇིག་རྟེན་ཆགས་འགྲོ་གི་རེད་ཟེར། མི་རིགས་ཀྱི་ངལ་རྩོལ་ཡིན་ན་རེད། ཚང་མ་དེ་AI་ཁ་ལ་དེ་འདྲ་ཡོང་འགྲོ་གི་རེད་ཟེར་བཤད་ཀྱི་འདུག་བ། དེ་སྐོར་ཁྱེད་རང་ལྟ་སྟངས་ག་འདྲ་ཡོད། དེ་གི་དོན་ད་འཇིག་རྟེན་ཟེར་ཡ་དེ་ང་ཚོ་འགྱུར་བ་གི་རང་བཞིན་རེད་བ། འགྱུར་བ་གི་རང་བཞིན་ཟེར་ན་ཧ་གོ་རེད་བ། ད་ཡིན་གཅིག་མིན་གཅིག་ཁོ་འགྱུར་འགྲོ་གི་ཡོད་རེད། ག་རེ་བྱས་ནས་རེད་བ། ང་ཚོ་དེང་སང་གི་དེ་གློག་བརྙན་འདྲ་བོ་དང་འདྲ་མི་འདྲ་དེ་འདྲ་ལྟ་ཡ་ཡོད་རེད་བ། མ་འོངས་པ་ཡང་དེ་མ་ཡིན་པ་ཅིག་ཆགས་འགྲོ་གི་ཡོད་རེད་ད། ཁོ་འགྱུར་བ་གི་རང་བཞིན་ཡིན་པའི་ཆ་ནས་རེད་བ། དེ་མ་འོངས་པ་AI་གི་འཇིག་རྟེན་དེ་ག་ཚོད་ཆགས་སོང་བ་ཡིན་ན་དེ་ནང་ལོགས་ལ་བོད་མི་རིགས་ཀྱི་སྐད་དང་ཡི་གེ་དེ་མེད་པ་ཡིན་ན། ད་ང་ཚོ་དཔེ་མི་སྲིད་པ་གྱོང་གུད་ཆེན་པོ་ཆགས་བསྡད་ཀྱི་རེད། དེ་དེང་སང་ང་ཚོ་ག་རེ་ལབ་ཀྱི་རེད། ང་ཚོ་དེ་བོད་མི་རིགས་ཀྱི་སྤྱི་སྐད་བཟོ་དགོས་ཡ་གཙོ་བོ་འདྲ་ཡོད་རེད་བ། དེང་སང་ང་ཚོ་དྲ་རྒྱ་གི་ཐོག་ནས་ཡིན་ན་འདྲ། ཅིག་མི་མང་པོ་ཅིག་བོད་མི་རིགས་ཀྱི་སྐད་དེ་ཅིག་རྡོག་རྫིས་འདྲ་བོ་གཏོང་། དོ་སྣང་འདྲ་བོ་མི་བྱེད། དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་གི་ཐོག་ནས་ང་ཚོ་ཏོག་ཙམ་སེམས་ཤུགས་འདྲ་བོ་སྤྲད་རེད་བ། མི་རིགས་ཅིག་ཡིན་པའི་ཆ་ནས། མི་རིགས་དེ་གི་རང་གི་སྐད་དང་ཡི་གེ་ལ་མི་དགའ་མཁན་ཕལ་ཆེར་ཡོད་མ་རེད་འཛམ་བུ་གླིང་། རེད་བ། ལགས་སོ། དེ་གི་ཆ་ནས་ང་ཚོ་གི་དེ་འདྲ་གི་ཐོག་ནས་ཏོག་ཙམ་སེམས་ཤུགས་སྤྲད། ཨ་ནི་རྗེས་མ་ང་ཚོ་བོད་མང་པོ་ཅིག་གི་རེད་བ། མི་རིགས་རང་གི་སྐད་དང་ཡི་གེ་དེ་ཅིག་རྒྱག་ཐུབ་པ་ཡིན་ན། ཨ་ནི་དེ་སྤྱི་ཚོགས་དེ་འཕེལ་རྒྱས་ཞེ་པོ་འགྲོ་གི་ཡོད་རེད། དེང་སང་ཕལ་ཆེར་ཁྱེད་རང་ཤེས་ཀྱི་རེད། དཔལ་འབྱོར་ཡིན་ན་འདྲ། དྲ་རྒྱ་ཡིན་ན་འདྲ། ད་ཚན་རིག་ཡིན་ན་འཕེལ་རྒྱས་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་དེ་འདྲ་གི་འཕེལ་རྒྱས་ཀྱི་འོག་ནས། དེ་འདྲ་གི་རླུང་འཚུབ་ཀྱི་འོག་ནས་རེད་བ། ང་ཚོ་མི་རིགས་སྐད་དང་ཡི་གེ་དེ་ཉམས་རྒུད་ཞེ་པོ་ཅིག་འགྲོ་བསྡད་ཀྱི་རེད། དེ་ཉམས་རྒུད་བཟོ་འགྲོ་བསྡད་ཡ་གཙོ་བོ་དེ་རེད་བ། ད་ལྟ་ང་ཚོ་བོད་མི་རིགས་རང་གི་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ང་ཚོ་ངོ་མ་བསམ་བློ་གཏོང་ན་དེང་སང་དཔེ་མི་སྲིད་པ་སྲིད་ཇུས་ཡག་པོ་ཡོད་རེད། རེད་བ། སེམས་དེ་འདྲ་ཡོད་དེ་ཨ་ནི་ང་ཚོ་བོད་མི་རིགས་ཀྱི་སྐད་དེ་ག་ཚོད་ཅིག་གསོ་སྐྱོང་འདྲ་བོ་ཡག་པོ་ཅིག་བཟོ་མ་ཐུབ། དེ་འདྲ་ཡག་པོ་ཅིག་མ་ཆགས་ན་རེད་བ། དེ་ཉེན་ཁ་དེ་ང་ཚོ་མ་འོངས་པར་ཆགས་བསྡད་ཀྱི་རེད། ཧ་གོ་སོང་། དྲི་བ་དྲི་ཆོག་གི། དྲི་བ། ངས་དྲི་བ་ཁ་ཤས་ཅིག་དྲི་མ་ནི། ཁྱེད་ཀྱིས་ད་ལྟ་སྐད་ཆ་གསུང་སྟངས་དེ་ལ་ལྟ་འོང་དུས། ཅི་ཟེར་དགོས་ཀྱི་འདུག་ཨེ་ཨའི་ཟེར་རྒྱུ་དེ་གི་བསམ་ཡུལ་ལས་འདས་ལུགས་ཀྱི་དོན་དག་མང་པོ་རེ་འགྲོ་འོང་སྐོར་བརྗོད་ཀྱི་ད་ར། དེ་ཡིན་དུས་ད་ནང་ལ་ངས་ཀྱི་བོད་ཀྱི་སྐད་དང་ཡི་གེ་རིག་གནས་འདི་ཚོ་ཐམས་ཅད་ཨེ་ཨའི་གི་ནང་ལ་བཞག་དགོས་ཀྱི་ད་ཟེར། ཁྱེད་ཀྱིས་དེ་གསུང་གི་ད་ར། གཉིས་པ་གི་ཆ་ནས་ཁྱེད་ཀྱིས་ག་རེ་གསུང་གི་ད་རྫོང་དུ་ངས་ཀྱི་སྐད་ཡིག་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་ཟེར། ངས་དེ་ཡིན་པའི་ཆ་དེ་ནི་ཁྱོད་རང་གིས་ངས་ཀྱི་བོད་ཀྱི་སི་སྐད་རེ་བཟོ་ཡོང་གི་ཡོད་ཟེར་གི་འདུག་བ། དེ་ནི་བེད་སྤྱོད་བཏང་མི་ཐུབ་ལས་དེའི་ཐོག་ཏུ་ན་ལ་སི་སྐད་ཅིག་བཟོ་ཡོང་དུས། དེ་ཁོ་ཆུ་ཚོད་དང་ཁུར་པོ་ལྷ་མོ་ཅིག་རེད་ནི་མི་འདུག་ནི་ཚོ་ངས་ཅིག་དེ་དྲི་ལེ། སི་སྐད་ཅིག་དེ་ཡིན་དང་པོ། དང་པོ་དེ་ཡིན། ད་ང་ཚོ་དེ་བོད་མི་རིགས་སྐད་དེ་རེད་བ། ས་རྒྱ་ཆེན་པོ་ཅིག་རེད་བ། སྐད་འདྲ་མི་འདྲ་མང་པོ་ཡོད་རེད། རེད་བ། དེ་ནི་དཔེར་ན་ཁྱེད་རང་ཨ་མདོ་ཡིན་ན་རེད་བ། ང་ཁམས་པ་རེད་བ། ཁམས་པ་དང་ཨ་མདོ་གཉིས་སྐད་འཕྲད་གི་ཡོད་མ་རེད། ཨ་ནི་ལྷག་པར་དུ་ཁྱེད་རང་རྒྱལ་རོང་ཡིན་ན་འདྲ། ཨ་ནི་ང་ཚོ་ད་རྗེས་ཐང་ཟེར་ཧ་གོ་རེད་བ། ཤང་གི་ལེ་ལ་དེ་ས་ཆ་དེ་ཚོ། དེ་ཚོ་སྐད་ཚང་མ་ང་ཚོ་གི་ཧ་གོ་ཐུབ་གི་མ་རེད། རེད་བ། དེ་ཡིན་ཁོང་ཚོ་ཚང་མ་བེད་སྤྱོད་ཟེར་གི་ཡོད་རེད། ཀ་ཁ་ཡིན་བསམ་གྱི་དེ། ཡིན་ན་ཡང་དེ་ག་རེ་ལབ་གི་རེད། ད་ཕན་ཚུན་གོ་བརྡ་འཕྲོད་གི་མི་འདུག་ཨ་ནི་མི་རིགས་གཞན་པ་གི་སྐད་དེ་བེད་སྤྱོད་གཏོང་གི་ཡོད་རེད་ད། ཧ་གོ་སོང་། ད་ང་ཚོ་གལ་སྲིད་སྤྱི་སྐད་ཡི་གེ་ཀ་ཁ་ཡིན་བསམ་གྱི་དེ་གཞི་བཟུང་ནས་སྤྱི་སྐད་ཀྱི་ཡོད་ནི་རེད་བ། ང་ཚོ་མ་འོངས་པ་གི་གོ་བརྡ་འཕྲོད་ཡ་དང་དཔལ་འབྱོར་དང་རིག་གནས་འཛུགས་སྐྲུན་གྱི་ཐད་ལ་ནུས་ཤུགས་མང་པོ་ཅིག་སྤྲད་བསྡད་ཀྱི་ཡོད་རེད། ཧ་གོ་སོང་། དེ་གི་དགོས་པ་དགོས་ཆེད་དཔེ་མི་སྲིད་པ་ཡོད་རེད། ཁྱེད་རང་ག་རེ་ག་ལ་ག་ལ་བསམ་བློ་ཡག་པོ་ཅིག་གཏོང་དང་རེད་བ། དེ་ལ་ང་གི་ཁ་གསལ་གི་སྟེང་ནས་ཡང་བསྐྱར་དུ་རྩིས་དྲི་ཨ། དེ་ང་དོགས་པ་འདྲ་ཞིག་ཟ་འདུག་འདུག་བ་ལ། དེ་ཐང་འདྲ་ཅིག་མ་བྱུང་དེ་སྐད་ཆ་བཤད་བསྡད་དེ་ཁ་རུ་འཕྲོ་བརླག་འདྲ་ཡོང་བསྡད་འདུག་བ། ད་ལྟ་ངས་གི་བོད་ལ་སྐད་དང་ཡི་གེ་ཆ་ཚང་བ་ཅིག་ཡོད་གི་ཡོད་རེད་བ། འཛམ་གླིང་འདིའི་ཐོག་ལ་སྐད་རིགས་སྣ་ཚོགས་ཡོད་གི་ཡོད་རེད། ཡིག་རིགས་སྣ་ཚོགས་ཡོད་གི་ཡོད་རེད། དེའི་ནང་དུ་ན་དབྱིན་ཇི་གི་ཡི་གེ་ལ་མང་པོ་ཡོད་གི་ཡོད་མ་རེད། 20་རྩ་གྲངས་ཡིན་ན་བྱས་ཡོད་རེད་ཟེར་གི་ཡོད་རེད་བ། ང་ཚོ་བོད་ལ་བསམ་བློ་བཏང་པ་ཡིན་ན་སྐད་ཡིག་ལ་དབྱངས་གསལ་38་ཟེར་གྱི་ཡོད་རེད་བ། དེ་ལྟ་བུ་ནང་དོན་ནི་ཆི་ཟེར་དགོས་ཀྱི་འདུག་བསྡུས་ཐུབ་པོ། ཡི་གེ་ཉུང་ཉུང་། བརྗོད་དོན་ག་རེ་འདྲ་ཅིག་གླེང་ལེ་ཡིན་ན་ཆ་ཚང་འདུས་ཐུབ་པའི་ཅིག་གི་སྐད་ཡིག་ཕུན་སུམ་ཚོགས་པ་ནི་ང་ཚོ་བོད་ལ་ཡོད་ཀྱི་ཡོད་རེད་ཟེར་གི་ཡོད་རེད་བ། ང་སྒེར་གྱི་ངོས་ཐད་ནས་བསམ་བློ་གཏོང་པ་ཡིན་ན་དེ་ལྟ་བུ་ཅིག་གི་སྐད་ཡིག་རླབས་ཆེན་ཅིག་ཞིག་ང་ཚོ་གི་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་བསམ་གྱི་ཅིག་ཡོང་གི་འདུག་མ་གཏོགས་པ་ཅིག་ལ་སྐད་དེ་གི་ཁོ་ནུས་པ་གི་བ་གི་མི་འདུག་བསམ་བསམ་འདྲ་དེ་ཡོང་གི་མི་འདུག་དེ་སོང་ལ་ཁ། དཔེ་ཅིག་བཞག་པ་ཡིན་ན་བསམ་བློ་ཁ་ཁ་ཡིན་པ་ཆ་དེ་ནས་རྫོགས་ཤོར་ད། ད་ད་ལྟ་ངས་གི་བོད་ལ་སི་སྐད་ཅིག་དགོས་ཀྱི་འདུག་བསམ་གྱི་དེ། དཔེ་ཅིག་ང་ཚོ་ལ་སི་སྐད་ཡོད་ཀྱི་ཡོད་རེད་ཟེར་གི་ཡོད། ངས་སི་སྐད་ཡོད་ཀྱི་ཡོད་རེད་ཟེར་གི་ཡོད། ཁྱེད་མ་ཟེར་མ་ཟེར་མ་ཟེར། ཁྱེད་རང་གི་ཅིག་ལབ་གི་འདུག་ཨ། སི་སྐད་ལབ་གི་འདུག་ཨ། བོད་མང་ཆེ་ཤོས་སི་སྐད་ལབ་གི་ཡོད་མ་རེད། སྤྱི་སྐད་ལབ་གི་ཡོད་རེད། སྒྲ་གདངས་ཐོག་ནས་འདྲ་གི་ཡོད་མ་རེད། ང་ཚོ་ཚང་མ་ཀ་ཁ་ཡིན་རེད་བསམ་གྱི་དེ་ག་རེ་ལབ་གི་རེད། བེད་སྤྱོད་གཏོང་བསྡད་གི་ཡོད་རེད། ཁྱེད་རང་ཨ་མདོ་ཅན་ཡིན་པ་ཆ་ནས་རེད་བ། ཨོ་དེ་ག་རེ་ལབ་གི་རེད། འོ་པ་ལབ་གི་རེད། ང་ཚོ་ཚང་མ་འོ་པ་རེད་ཟེར། ཁམས་པ་ལ་ དེ་འབྲེལ་བ་མི་འདུག་དེ་ད་རོ་སོ་སོ་གི་ སྒྲ་གདངས་ཐོག་ནས་འདྲ་གི་ཡོད་མ་རེད། སྐད་དེ་འདྲ་མི་འདྲ་བ་ཡོད་ཀྱི་རེད། རེད་དེ་ངས་བསམ་གྱི་དེ་ངས་བསམ་གྱི་དེ། ང་ཚོ་ཚང་མ་ཡང་ཐུན་མོང་གི་སྐད་ཅིག་བཟོ་གི་ཡོད། ཐུན་མོང་སྐད་ཅིག་ཡོད་རེད་ཟེར་གི་ཡོད་རེད་ངས། ཐུན་མོང་སྐད་དེ་བཟོ་དགོས་གི་མི་འདུག་ཐུན་མོང་སྐད་དེ་ཡོད་གི་འདུག་དེ་ག་རེ་ཟེར་ན་དབུས་སྐད་དེ་རེད་འདུག་ཟེར་གི་ཡོད་རེད་ངས། དེ་འགྲིག་གི་མ་རེད། ཁྱེད་རང་ཨུ་རུ་ དེ་དབུས་སྐད་དེ། ངས་དབུས་སྐད་གོ་གི་ཡོད། དབུས་སྐད་ཆ་ཚང་བ་ངས་གོ་གི་ཡོད། ད་ཁོང་ཚོར་དྲིས་དང་ཁོང་ཚོ་གོ་གི་འདུག་བརྒྱ་ཆ་90་གོ་ང་དེ་གོ་གི་མ་རེད། དེ་སྔ་ཡུལ་དེ་གི་སྐད་རེད། མ་ཚོ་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 ད་ངས་ གོ་གི་མ་རེད། དེ་ཁྱོད་རང་གི་སྐད་ཆ་ཙམ་ཡོང་པ་ཡིན་ན་དེ་གོ་ལིག་གི་མ་ཚོ་མ་ཚོ་མ་ཚོ། ཡི་གེ་དོ་དགོས་པ་རེད། ད་ངས་ཁྱོད་ག་ལེ་དྲི། ད་ངས་ག་ལེ་ སྐད་དང་འགྱུར་སོང་ན་ཆུ་དབུས་སྐད་དང་ལེན་བཟོ་དགོས་པ་རེད། ཁོང་ཤུགས་ཀྱི་སྨྱོ་གི་དབུས་སྐད་ལྟར་དུ་ཡི་གེ་སྦྱོང་དགོས་པ་རེད། རེད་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 རེད། སྨྱོ་གི་ཡི་གེ་གི་སྒྲ་གདངས་དེ་དབྱངས་གསལ་སོ་བཞི་གི་སྒྲ་གདངས་དེ་དབུས་སྐད་ལྟར་དུ་འགྲོ་དགོས་པ་རེད། ཆུ་ཨ་མདོའི་ཆོས་རང་ཉིད་ཀྱི་སྐད་གདངས་ཆུ་དོ་ཐུབ་དགོས་པ་རེད། དེ་དོ་ཐུབ་དུས་ད་ཤི་སྐད་ཅིག་ཡོང་གི་རེད། ད་ངས་ཨ་འགྲོ་ཟེར་གི་ཡོད་རེད་གོ། སོ་སོ་གི་སྐད་གདངས་དང་ཡི་གེ་དང་དོ་ཨ་ཆ། རེད་རེད་རེད། དེ་དོ་ཐུབ་ན་ད་ཤི་སྐད་ཡོང་གི་རེད། རེད་རེད། དེ་དོར་ཟེར་ན་ད་གང་ལྟར་བོད་སྐད་རེད་པས། མ་རེད་མ་རེད། ད་ནི་ དེ་དོར་ཟེར་དུས་དེ་རྩ་མེད་གཏོང་རྒྱུ་ཡོད་ཟེར་ན་དེ་གང་གི་ཡོད་རེད། རྒྱ་ཡིག་ནི་འདྲ་འདྲ་རེད། རྒྱ་ཡིག་ནི་འདྲ་འདྲ་རེད། གང་དུ་ཕྱོགས་ཀྱི་ཉག་ཡེ་གཏོང་གི་རྒྱ་ཡིག་གི་སྒྲ་གདངས་དེ་དང་རྦད་དེ་འདྲ་མ་རེད། རེད་རེད་རེད། དེ་ག་ནང་གི་པེ་ཅིན་ཕྱོགས་དང་ཕུན་དེ་ཨན་ཧུའེ་ཕྱོགས་དང་ཀོང་ཏུང་ཟེར་ན་ང་ཚོ་སི་ཁྲོན་སྐད་ཟེར་ན་ དེ་སྐད་མི་འདྲ་བ་མང་པོ་ཡོད་ཆོག་གི་རེད་ཟེར་གི་ཡོད་རེད་ངས། ཁྱོད་རང་ཉིད་ ས་གནས་སྐད་མང་པོ་ཡོད་ལེ་རེད། ཧ་གོ་སོང་། ཁྱེད་རང་ད་འདྲ་སེ་བསམ་བློ་བས་ཅིག་དེ་འདྲ་གཏོང་བསྡད་ན་རེད་བ། ང་ཚོ་དེ་ནང་ཡོང་ཡར་རྒྱས་འགྲོ་གི་ཡོད་མ་རེད། ང་ཚོ་ཡིན་གཅིག་མིན་གཅིག་མདུན་དུ་ལྟ་དགོས་ཀྱི་ཡོད་རེད། ཧ་གོ་སོང་། དེ་ཟེར་ ད་ངས་ཁྱོད་ལ་ཐད་ཀར་ལབ་ཡོད། གླིང་སྒྲུང་ཞིག་དེ་ནི་རྐང་འཛིན་དུས་བར་ལ་ཤ་རེ་ཡག་ཏུ་འཛིན་ལེ་ན་ངས་ཁྱོད་ཐད་ཀར་ཅིག་ལབ་འོང་། དྲི་བ་ཅིག་དྲིས་སོང་དེ། དེ་འདུག་འདུག་འདུག་ཁྱེད་འདུག་ཁྱེད་འདུག་ཁྱེད་འདུག་དེ་སྲིད་ཅུང་ཙམ་འདུག་ཁྱེད་འདུག་དེ་རེད་ར། ད་ལྟ་འདི་སྐད་ཆ་འདི་ནང་དུ་ཁྱོད་ཕམ་ང་ཁེ་ཚོ་དེ་བླ་ཆེན་གླིང་སྒྲུང་ནང་ཡོད་ཤེས་མེད། ངས་ག་རེ་ལབ་གི་ཡོད་རེད་ཟེར་ན་བརྗོད་དོན་ཅིག་གླེང་གི་ཡོད་རེད། དེ་ནང་དེ་ནི་ངས་གོ་རྟོགས་ཅིག་རྙེད་དགོས་ཀྱི་ཡོད་རེད། དེ་ག་ཙམ་ཡིན། ངས་ག་རེ་ལབ་གི་ཡོད་ཟེར་ན། ད་ལྟ་ང་ཚོ་ལ་དབུས་སྐད་ཟེར་ཡོད་རེད། ཁམས་སྐད་ཟེར་ཡོད་རེད། ཨམ་སྐད་ཟེར་གསུམ་ཡོད་རེད་ཟེར་གི་ཡོད་རེད། དེ་ཚོ་ཚང་མ་དེ་འདུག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 ་ད་འདུག་བོད་སྐད་ལ་ཡོད་རེད་བ། གསུམ་ཙམ་མ་རེད་ད། ཕལ་ཆེར་20 30 20 30ཅིག་ཡོད་རེད་ཟེར་ཡ། ད་དེ་ཕར་བཞག་བཞག་ཅིག་གི་20 30ཅིག་ཡོད་རེད། ཡོད་པ་གང་ཞིག་ལ་དེ་ཚོ་ཐམས་ཅད་འཕེལ་རྒྱས་འགྲོ་མི་རུང་། དེ་ཚོ་ཐམས་ཅད་དར་རྒྱས་གཏོང་མི་རུང་དུ་ཁྱོད་ད་རུང་སྐད་རིགས་གསར་བ་གནས་ཡོང་ལ་བརྗེད་ན་དེ་ཡར་རྒྱས་འགྲོ་ཐུབ་ལུགས་ཀྱི་ཁྱོད་རང་ལ་ཆ་ཟེར་དགོས་རེད། ཡིད་ཆེས་འདྲ་ཅི་ཡོད་ཟེར་དེ་ཡིན། ད་ངས་ཅིག་ལབ། དེ་ཚོ་ག་རེ་འཇོག་ཤོག་དང་པོ། དེ་ཐད་ཀར་ལན་འཇོག་ངས་ད་ངས་ཅིག་ལན་རྒྱག་རོགས། ད་ལྟ་སྐད་ཡིག་ཆ་ཚང་ཡོད་བསྡད་ཀྱི་མི་ཁྲི་འབུམ་མང་པོ་གི་བེད་སྤྱོད་གཏོང་འདུག་ཀྱི་སྐད་ཡིག་རེད། ད་རུང་འོ་ན་ཡར་བཀྱག་མི་རུང་དུས་ཁྱོད་རང་གི་སྒེར་གྱི་སྲིད་ཀྱི་རེད། ཅང་ལས་རྫས་ཡོང་ལ་ཡིན་ན་དེ་ཁྱོད་རང་བེད་སྤྱོད་གཏོང་ཐུབ་ཀྱི་ཡིད་ཆེས་མཛད་མ་རེད་མ་རེད། ཁྱོད་རང་ང་གོ་བ་ལན་འཇོག་ཁྱོད་འདྲ་ཡ་ཡ་ཡ། ཡིན་མིན་དེ། ད་ངས་ཅིག་ལབ། ངས་ཅིག་ལབ། ང་ཚོ་ངས་ཁྱེད་རང་ཅིག་བཤད་ཨ། ང་ཚོ་ས་གནས་ཀྱི། འོན་ཀྱང་ངས་ཁྱེད་དྲི་བ་དྲི་བ་ཡོད། མ་རེད། རེ་རེ་བཞིན་ཡིན་གི། དང་པོ་ཁྱེད་ཀྱི་རེ་རེ་བཞིན་ཡིན། མ་རེད། ད་ངས་ཅིག་ལབ། ངས་ཅིག་ལབ་རེད་བ། ད་ངས་དྲི་བ་ཅིག་ལབ། དང་པོ། མ་རེད་བ། ད་དང་པོ་ངས་ཅིག་ལབ། ཁོ་གི་བཤད་ཡ་དེ་སྐད་དེ་མང་པོ་ཡོད་རེད། སྐད་མང་པོ་ཡིན་ན་ཡང་རེད་བ། སྐད་དེ་བེད་སྤྱོད་གཏོང་ཐུབ། འདྲ་འདྲ་རེད། ཁོ་རང་གི་གཡུང་ས་ཚོ་བཞི་ཡིན་ན་ཆོག་གི། ར་མགོ་ལ་མགོ་ས་མགོ་ཡ་ཏོག་ར་ཏོག་ག་འདི་ཡིན་ན་ཁོ་རང་ཉིད་ཀྱི་སྐད་གདངས་ནང་དོན་དེ་ཨ་མདོའི་སྐད་གདངས་ལྟར་འགྲོ་གི་ཟེར་བ་རེད། ཁམས་ཕྱོགས་ཀྱི་ཁམས་ཕྱོགས་ཀྱི་སྐད་གདངས་ལྟར་འགྲོ་གི་ཟེར། དབུས་གཙང་གི་དབུས་གཙང་གི་སྐད་གདངས་ལྟར་འགྲོ་གི་ཟེར། དེའི་དེ་ཚོ་ད་མཐོ་མི་ཐུབ་ལེ་རེད། དེ་ན་རྩོད་པ་རྒྱག་འདུག་ཟེར་རེད་བས། འོ་ཡ། མ་རེད་མ་རེད་མ་རེད། ད་ག་རང་མ་རེད། སྐད་གདངས་གཅིག་པ་འགྱུར་ཚར་བ་ཡིན་དུས་ད་ཧ་ཅང་ཡག་པོ་རེད་འགྲོ། ཨོ་དེ་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། དེ་ལ་ཡི་གེ་ཟེར་གྱི་ཡོད་རེད། ཡི་གེ་ཟེར་གྱི་དེ་རྒྱག་དགོས་ཀྱི་ཡོད་རེད། ད་ལྟ་ད། ཡི་གེ་དེ་དོ་དགོས་པ་རེད། ད་ཁྱོད་ཁྱོད་བྱས་ན་ཁྱོད་དབུས་གཙང་ཕྱོགས་ཀྱི་སྐད་གདངས་དང་ཡོང་ཡ་དེ་མ་ད་ཡིན་གི་ཡུལ་ལ་ཚ་ག་ཁྱེད་ཁྱོད། ཡ་ཞབས་ཀྱུ་ཡུ་ལ་བཞག་ཡུལ་ས་ཀ་བཏགས་སྐ་ད་བཞག་སྐད་ཟེར་རྒྱུ་དེ་རུ་ཡ་གི་གུ་ཡི་ག་བཞག་ཡིག་ས་ཀ་བཏགས་སྐ་ད་བཞག་སྐད་ཟེར་རྒྱུ་དེ་ལ་གོ་བ་གཉིས་དགོས་འདུག་བ། དེ་གོ་བ་གཉིས་ཚར་དུས། གཉིས་ཡོང་ཚར་བ་རེད། ཆུ་སྡུག་མ། ཨ་ནོར་བོ་སྟོང་ཕྲག་མང་པོ་ཡོད་རེད། སྒྲ་གདངས། ཨ་ནོར་བོ་ད་གི་འོ་ཟེར་ནས་ཨ་མདོ་དང་ཁམས་ཕྱོགས་གཉིས་ཀྱི་རྩ་བ་ནས་འདོགས་མ། དཔེ་ཆ་གི་ད་ཁམས་ཕྱོགས་ནས་འདོགས་ན་ས་ར་བཏགས་སྲ་གི་གུ་སྲི་ད་གི་སྲིབ་ཟེར་རེད། ཨ་མདོ་གི་ཧྲ་ར་ཧྲ་གི་གུ་ཧྲི་ད་གི་ཧྲིབ་ཟེར་རེད། དེ་ཆེ་ཆུང་མ་རེད། ཡང་སྐད་གདངས་འདྲ་ལེ་མ་རེད། ཆེ་ཆུང་མ་སྐད་གདངས་མ་འདྲ། ཨང་ཅིག་ཡིག་གཟུགས་འགྱུར་ཡོང་མ་རེད། ང་ཚོ་ལ་ད་རེ་བ་ཅི་ཡོད་ས་ཡིག་གཟུགས་རེད། ཨང་ཅིག་སྤྱི་སྐད་འགྱུར་དགོས་པ་ཡིན་ན་སྐད་གདངས་དོ་ཐུབ། དེ་ཆེ་ཆུང་མ་ཟེར་ཡོད་རེད། ཕ་རྒན་གྱི་ཤ་འཐུང་ཆོག་རེད་དེ་མ་རྒན་གྱི་ཐུག་པ་འཐུང་ཆོག་རེད། ཁྱོད་རྒྱལ་རོང་ཕྱོགས་ཀྱི་ཕ་རྒན་གྱི་ཚོད་མ་ཟ་ཆོག་རེད། མ་རྒན་ཆུང་མ་དེ། ཆུང་མ་རེད། དེ་ཟེར་དེ་གོ་བའི་ཆེད་དུ་སྐད་གསར་བཟོ་བཟོ་འདོད་ཙམ་མ་གོ་ན་དེ་རིང་གི་དཔེ་ དེ་མ་གོ་དེ་མ་གོ་ན་ཁོས་ཨ་མདོ་སྐད་བཟང་། རྒྱ་ཡིག་གི་ལོང་ནས་དཔེ་རྒྱ་སྐད་གི་ལོང་ནས་དཔེ་གོ་བརྡ་འཕྲོད་འདོད་རེད་ཡ། ངས་བཟོ་ངས་བཟོ། དཀའ་བ་ཡོད་པའི་རྒྱུ་མཚན་ཅི་ན་ད་གོ་གི་ཟིག་བཟོ་ག་ཟེར་སོར་ཙམ། གོ་ཟིག་ཅོག་གི་དོང་ནས་གི་ཡོད་ན་ཅི་གསར་བཟོ་བཟོ་ད་ལ་ལ། ངས་བཟོ་ངས་བཟོ། ད་བཟོ་བཟོ་བཟོ་ཨ་བཟོ། ངས་ལྟོས་ཨ། ང་གི་སྐད་ཆ་ག་རེ་བཤད་ལ་ཡིན་ན་རེད་ལེ། ང་སྐད་ཆ་ག་འདྲ་འདྲ་ཅིག་བཤད་ལ་ཡིན་ན་བགྲོ་གླེང་བཟོས་ལ་ཡིན་ན་རེད། སྐད་ཆ་བཤད་ལ་ཡིན་ན་གང་འདྲ་བཤད་གི་ཡོད་ཟེར་ན། གནའ་མིའི་གོ་སེ་དེ་ན་ལ་དམར་རྗེན་བའི་ཐོག་ལ་བམ་དོན་བཤད་ཀྱི་ཡོད། དེ་མ་གཏོགས་ཟ་ཇང་འཕུར་ལེན་དུ་གནམ་ནང་ནས་འཕུར་གྱི་མེད་ལ་ཅི། དེ་ཤེས་ཡོང་དུས་དེ་ན་ངས་ཁྱོད་ལ་སྐད་ཆ་བཤད། ད་ལྟ་ངས་གི་ག་རེ་རེད་ཟེར་ཡོང་དུས་དེ་ན་ལ་བོད་ལ་དབྱངས་གསལ་34ཟེར་གྱི་གདའ་ཟེར་གྱི་ཡོད་རེད། མ་ཚོ་མ་ཚོ་ངས་ཁྱོད་ལ་ཚོ་བོད་ཀྱི་སྐད་དང་ཡི་གེ་ཟེར་གྱི་དེ་ལ་དབྱངས་གསལ་34ཟེར་གྱི་ཡོད་རེད། རེད་པ། ཡོད་རེད་ཚོ་ཡོད་མ་རེད། ཁྱོད་ཀྱི་ཟེར་ཤོད་ཡོད་ཟེར་ཤོད་མ་ཡོད་རེད་ཚོ་ཡོད་མ་རེད་ཟེར་ངས་དྲི་ཤོད་ཁྱོད་རང་། བོད་ཀྱི་སྤྱི་སྐད་ཟེར་བ་རེད། སྐད་དང་ཡི་གེ་ཟེར་གྱི་ཡོད་རེད། རེད་པ། སྐད་དང་ཡི་གེ་ཟེར་གྱི་ཡོད་རེད། དེའི་ནང་དུ་ན་ལ་དབྱངས་གསལ་34ཟེར་གྱི། ངས་ཁྱོད་དྲི་བ་དྲི། བགྲོ་གླེང་བཟོ་ན་དྲི་བ་དྲི་ལས་བཟོ་དགོས་རེད། འོ་ཡ། དབྱངས་གསལ་34ཟེར་གྱི་ཡོད་རེད་པ། འདི་དང་པོ་ད་ཁོང་གཉིས་ཡག་པོ་བཤད་ཀྱི་འདུག་ཨ། དངོས་གནས་དང་པོ་རྒན་ལགས་ཁོང་ཕར་སོང་རྗེས་ཁོང་ཁྱེད་གཉིས་ཏོག་ཙམ་ག་ལེ་བྱ་ཏོག་ཙམ་སྒུག་རོགས་ཨ། ང་ཏོག་ཙམ་དྲི་ལོག་ཡོད། རེད་རེད་རེད། ཁོང་དྲི་བ་ཡོད་ཟེར་ཁོང་། ང་མགྱོགས་པོ་འགྲོ་དགོས་ཡོད། དེ་ཡང་ང་ཚོ་རྗེས་མ་གོ་སྐབས་ཡོད་ན་རེད་བ། རེད་རེད་རེད། རྗེས་མ་གོ་སྐབས་ཡོད་ན་ང་ཚོ་རྒྱ་རྒྱ་རྒྱ་ཚང་མ། ལྷུག་པོ་བཟོ་དགོས། བགྲོ་གླེང་ཟེར་ཡ་དེ་བགྲོ་གླེང་ཟེར་བསམ་ཚུལ་བརྗེ་ལེ་རེད་བ། དེ་ཁོ་ཆོས་ཟེར་དགོས་དོན་ཐམས་ཅད་རྣམ་པ་མ་རེད། མི་སང་ཆེ་ཚང་མ་སང་ཆེ་རེད་བ། བསམ་བློ་དེ་འདྲ་མི་འདྲ་ཡོད་རེད། ད་ཁྱེད་རང་ག་རེ་དྲི་བ་ཡོད་པ་ཡང་། རེད་རེད་རེད། ཡ་དེ་ནས་ངས་ཁོང་ལ་དང་པོ་དྲི་བ་ཁ་ཤས་ཅིག་ངས་ཟེར་ན་ད་ང་ཅན་ཅན་བཏང་འདུག་ན་དེ་འདྲ་འདྲ་རེད་འདུག་བ་གི། དེ་སྤྱིར་བཏང་ང་ཚོ་བོད་སྤྱི་སྐད་ཟེར་ཡ་དེ་ཨེ་ཨའི་ནང་ལ་གཅིག་མ་གཏོགས་ཡོད་ཡ་མེད་ཟེར་གི་རེད་བ། དེ་ནས་དེ་གལ་སྲིད་དེ་སྤྱི་སྐད་དེ་དེ་ནང་ལ་མ་བཞག་ན་དེ་གནས་ཚུལ་འདྲ་ག་འདྲ་སོང་ཡ་རེད། དེ་ཚོ་སྐོར་གཅིག་གསུངས་དང་ཁོང་། ད་དེ་ང་ཚོ་གི་གལ་སྲིད་ཨེ་ཨའི་དེ་རེད་བ། ང་ཚོ་དེང་རབས་ཀྱི་ཅིག་ད་འོ་གི་ད་ཅིག་དེ་ཚན་རིག་གི་ལག་ཆ་ཅིག་རེད་བ། དེ་ནང་ལ་གལ་སྲིད་ང་ཚོ་བོད་དང་བོད་ཀྱི་སྐད་དང་ཡི་གེ་དེ་ཅིག་འགྲོ་ཐུབ་པ་ཡིན་ན་རེད་བ། མ་འོངས་པ་སྤྱི་ཚོགས་ཀྱི་འཕེལ་རྒྱས་ཀྱི་དཔལ་འབྱོར་ཡིན་ན་འདྲ། སྐད་ཡིག་ཡིན་ན་འདྲ། གོ་བརྡ་ཡིན་ན་འདྲ། ཚང་མ་ཐོག་ལ་ནུས་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། གལ་སྲིད་དེ་ནང་ལ་ཅིག་འགྲོ་མ་ཐུབ་ན་རེད་བ། ད་ཨེ་ཨའི་དེ་འཛམ་བུ་གླིང་ཚང་མ་གི་བེད་སྤྱོད་བྱེད་བསྡད་ཀྱི་ཡོད། ཡིན་ན་ཡང་ང་ཚོ་མི་རིགས་ཀྱི་སྐད་དང་ཡི་གེ་དེ་དེ་ནང་ལ་མེད་ན་རེད་བ། ང་ཚོ་རྗེས་ལུས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། རྗེས་ལུས་ཆགས་པ་མ་ཚད་མ་འོངས་པ་ང་ཚོ་གོ་བརྡ་སྤྲད་ཐུབ་ཀྱི་མ་རེད། ད་དེ་རིང་ཁ་སང་ཕལ་ཆེར་ན་ཁྱེད་རང་ཚོ་ཧ་གོ་གི་རེད། ཨེ་ཨའི་གི་ནང་ལོགས་ནས་རྒྱ་མིའི་ཡི་གེ་འདྲ་བོ་དེ་འདྲ་འབྲི་དགོས་ན་རེད་བ། ཁོ་ལམ་སང་ལམ་སང་སྐར་མ་གཅིག་དགོས་ཀྱི་མ་རེད། ཞེ་པོ་ཅིག་འབྲི་ཐུབ་ཀྱི་ཡོད་རེད། རེད་བ། ད་ཁྱེད་རང་ཚོ་བོད་ཡིག་ལྟོས་དང་། དེ་ནང་བོད་ཡིག་འབྲི་ཐུབ་ཀྱི་ཡོད་མ་རེད། བོད་ཡིག་ཡི་གེ་ཨེ་རེད། བོད་ཡིག་ཡི་གེ་རེད་བ། བོད་ཡིག་དེ་ང་ཚོ་དངོས་གནས་དྲང་གནས་མི་རིགས་ཀྱི་མི་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ཡོད་ཅིག་གི་དེ་འདྲ་རིག་གནས་ཅིག་རེད་བ། ད་དེ་གལ་སྲིད་ང་ཚོ་དེང་རབས་ཀྱི་འཕྲུལ་ཆས་ཀྱི་དེ་ཡིན་ན་འདྲ་ཅེས་ཚན་རིག་གི་ཐོག་ནས་འགྲོ་མ་ཐུབ་ན་མ་འོངས་པ་བྱིང་རྒུད་ཆེན་པོ་ཡོད་རེད། ཧ་གོ་སོང་། ཨ་ནི་ང་ཚོ་ད་གིན་ངས་ལབ་ཡིན་པ། ང་ཚོ་བོད་མི་རིགས་དེ་ཅེས་མཐུན་སྒྲིལ་འདྲ་བོ་བཟོ། སྤྱི་སྐད་འདྲ་བོ་ཅིག་རེད་བ། རྒྱ་མི་ལབ་ན 普通话 ལབ་གི་འདུག་བ། 通用语言 ཟེར་རེད་བ། ཚང་མ་མདོ་དབུས་ཁམས་གསུམ་ཚང་མ་གོ་ཐུབ་པ། ཨ་མདོ་གི་ཉན་ན་ཨ་མདོ་སྐད་འདྲ་བོ་འདུག་ཨ་ནི་ཁམས་པ་གི་ཉན་ན་ཡང་ཁམས་པ་སྐད་འདྲ་བོ་གོ་སླ་བོ། དབུས་གཙང་གི་ཉན་ན་ཡང་དབུས་གཙང་གི་གོ་སླ་བོ། དེ་ནང་དེ་ནི་དབྱིངས་ཚ་བོ་དེ་འདྲ་ཡོད་རེད། དབྱིངས་ཚ་བོ་ཡོད་རེད་བ། དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན་རེད་བ། མ་འོངས་པ། ཧ་གོ་སོང་ཨ། ང་ཚོ་མི་རིགས་ཀྱི་སྐད་དང་ཡི་གེ་དེ་འཕེལ་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། གལ་སྲིད་དེ་བཟོ་མ་ཐུབ་ན་རེད་བ། དེང་སང་ཕལ་ཆེར་ཁྱེད་རང་ཚོ་ཧ་གོ་གི་རེད། ང་ཚོ་དྲ་རྒྱ་ཡིན་ན་འདྲ་འདྲ་མི་འདྲ་ཐོག་ནས་མི་རིགས་གཞན་པ་གི་སྐད་རྒྱག་བསྡད་མཁན་དང་དེ་འདྲ་འདྲ་མི་འདྲ་མང་པོ་ཞེ་པོ་ཡོང་གི་འདུག་ཨ། ད་དེ་ང་ཚོ་མི་རིགས་སྐད་དང་ཡི་གེ་ལ་མ་འོངས་པ་ཧ་ཅང་གནོད་འཚེ་ཆེན་པོ་ཅིག་བཟོ་བསྡད་ཀྱི་ཡོད་རེད། ད་གལ་སྲིད་ལོ་20 30གི་རྗེས་ལ་ང་ཚོ་མི་རིགས་སྐད་དེ་ཕལ་ཆེར་ན་ཡང་དག་པ་ཟིག་གཙང་མ་ཟིག་རྒྱག་ཐུབ་མཁན་ཕལ་ཆེར་ཡོད་མ་རེད། དེ་འདྲ་ཆགས་འགྲོ་གི་རེད། བྱས་ཙང་ང་ཚོ་གི་དེ་འདྲ་གི་འདུ་ཤེས་ཀྱི་ཐོག་ནས་རེད་བ། མི་རིགས་ཀྱི་ཞེན་ཁོག་གི་ཐོག་ནས་དེ་གི་གོམ་པ་དེ་སྤོ་བསྡད་ཀྱི་ཡོད་རེད། རེད་བ། དེ་འདྲ་ཟེར་དུས་ཅིག་བསམ་བློ་ཡོང་སྟངས་འདྲ་བོ་ཟེར་རྒྱ་ཆེན་པོ་འདྲ་བོ་གཏོང་ན་ཡིན་ན། ང་རང་ཚོ་གི་ཀླད་པ་ནང་ནས་ག་རེ་ཏན་ཏན་དེ་ཕར་བཤད་དེ་ཞེ་པོ་ཅིག་ཡིན་འདུག་ཟེར་ཡིན་འདུག་འདུག་བཟོ་འདི་རེད་བ། དེ་གི་མི་རིགས་ལ་གནོད་འཚེ་ཡོང་བསྡད་ཀྱི་ཡོད་རེད། ད་ལྟོས་དང་ཁྱེད་རང་ཚོ་དྲ་རྒྱ་ནང་ལ་ལྟོས་དང་། མང་ཆེ་ཤོས་དེ་རྒྱ་མི་སྐད་རྒྱག་གི་འདུག་ཨ། ད་ཁོང་ཚོ་ཉི་མ་རྟག་པར་དུས་སུ་རྒྱག་ན་ཁོང་ཚོ་གོམས་པ་ཆགས་འགྲོ་གི་རེད། དེ་གོམས་པ་ཆགས་ཚེ་ལས་སླ་བོ་ཆགས་འགྲོ་གི་རེད། རེད་བ། ར་ཧོ་ན་དེ་ནས་ཚོ་གི་རེད་རེད། དེ་ཚོ་ག་ཆོད་དེ་དེ་ནས་ཡོད་རེད་བ། དེ་ང་ཚོ་ད་འདྲ་ཟེར་དུས་མི་རིགས་སྐད་དེ་མ་འོངས་པ་ཡོད་རེད་བ། འཕེལ་རྒྱས་འགྲོ་ཐུབ་གི་མ་རེད། ད་མི་ཚང་མ་གི་རྒྱ་མི་སྐད་རྒྱག་ཟེར་ན་ང་ཚོ་མི་རིགས་སྐད་དེ་ནུས་པ་ཡོད་མ་རེད། ནུས་པ་མེད་ས་སླེབས་ཟེར་ན་ཁོ་ད། སྐད་རེད། རི་མོ་ཡི་གེ་རི་མོ་རེད། དེ་ད་ཅིག་ཆོ་མི་འདུག་བ། དེ་འདྲའི་འདྲ་བོ་བསམ་བློ་གཏོང་པ་ཡིན་ན་ང་ཚོ་གི་ཏོག་ཙམ་ཅིག་དེ་འདྲ་གི་ཐོག་ལ་བཟོ་ཐུབ་ན་བསམ། ད་དེ་འདྲ་གི་བསམ་བློ་ཅིག་ཁུར་བསྡད་དགོས་ཧ་གོ་སོང་། ཁྱེད་དེ་འདྲ་གི་སེམས་ཡོད་པ་དང་རེད་བ། ཤེས་ཀྱི་སྟེང་དུ་དེ་ནི་མ་ངེས་ཡོད་པ་ལ་ངས་དགའ་བ་དང་རྗེས་སུ་ཡི་རང་ཡོད། སེམས་གཏིང་ནས་ཡོད་རེད་བ། འོན་ཀྱང་ཁྱེད་ཀྱི་དེ་འདྲ་གི་མ་ངེས་མང་པོ་ཅིག་ཁྱེད་ལ་བཞག་རྒྱུ་ཡོད་ན་མ་ངེས་བཞག་ས་ནོར་ཉན་མ་རེད། ངས་ཡག་པོ་ཟེར་བ་ཡིན། ཁྱེད་ཀྱི་AI གི་སྟེང་ཐོག་ནས་བོད་ཀྱི་དེ་སྐད་ཡིག་གི་ཆ་ག་ཕུད་བཞག་ཟེར་དུས་ངས་ཁྱེད་ལ་དྲི་བ་ཅིག་དྲིས་ན་འདོད་རྒྱུ་དེ། ངས་ཁྱེད་ལ་ཟེར་བ་ཡང་ཟེར་ན། AI གི་ནང་ལ་བོད་ཀྱི་སྤྱི་སྐད་དེ་ང་ཚོ་ཌིབ་སིག་འདྲ་འདྲ་ང་ཚོ་ད་མང་པོ་འདུག་བ། དྲ་གི་མཉེན་ཆས་མང་པོ་འདུག་བ། དེའི་ནང་ནས་བོད་ཡིག་དྭངས་མོ་གཅིག་དང་སྤུས་དྭངས་མོ་གཅིག་ང་ཚོ་གི་དཔེ་བཞག་ཡིན་ན་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལྟ་བུ་ཅིག་ཡོང་ཁ་ཅིག་དང་ཡོང་མ། ངས་ཁྱོད་ཡག་པོ་ཟེར། ཁྱེད་ཀྱི་དེ་ཡོང་ཐུབ་རྒྱུ་ལ་འགན་ཁུར་ཨེ་ཐུབ། དེ་འདྲ་ཅིག་བཟོས་ན་ངས་ཁྱེད་ལ་མ་ངེས་ཡག་རྒྱུ་ལ་རྒྱབ་སྐྱོར་ཡོད། གནང་ཡོད་རེད་བ། འོན་ཀྱང་ངས་ཟེར་བ་ཡོད། ཁྱོད་རང་ཉིད་ཀྱི་གསར་གཏོད་ཀྱི་བཟོས། AI འདྲ་ཟིག་གི་མཉེན་ཆས་ཀྱི་གསར་གཏོད་བཟོས། ང་ཚོ་མི་རིགས་ད་ངེད་ཀྱི་ལ་ངེད་ཀྱི་ལ་ད་མ་རེད། ངེད་ཀྱི་ལ་ངེད་ཀྱི་ད་ཁོང་ AI ཟེར་བ་ཅིག་ཡག་ག་ཡག་པོ་མཉེན་ཆས་ཅིག་རེད་རེད་བ། མ་རེད་མ་རེད། ངེད་ཀྱི་ལ་ངེད་ཀྱི་ལ་རེད་བ། ང་ཚོ་ད་དུང་AI ཟེར་དེ་ང་ཚོ་གོ་བརྡ་ཡག་པོ་འཕྲོད་མ་གི་རེད་བ། AI ཟེར་ཁོ་རང་དེ་ང་ཚོ་བོད་མི་རིགས་ལ་དེ་ནུས་པ་དེ་ཡོད་མ་རེད། ལག་རྩལ་ཅན་གི་ཡོད་མ་རེད། ཧ་གོ་སོང་ཨ། དེ་ཅི་ཞིག་གསར་གཏོད་བཟོས། མ་རེད་མ་རེད། གསར་གཏོད་བཟོ་གི་མ་རེད། ད་དེ་AI ཟེར་ཡ་དེ་ད་ལྟ་འཛམ་བུ་གླིང་ཁོར་ཟེར་དེ་དགའ་རེད། དེ་ག་ནས་ཁྱོད་བཟོ་ནས་ད་ག་རང་བ། མ་རེད་མ་རེད་མ་རེད། ཁོང་ཡིན་ཁོང་ཡིན། མ་ངེས་ཀྱི་སྟེང་ཐོག་ནས་ཡིན་ན་དུང་ཕྱུར་300ཙམ་འགྲོ་དགོས། ཁྱེད་ལ་དེ་གོ་སྐབས་ཡོད་ཨ། ཁོང་གི་མེད་ཟེར་གི་རེད་བ། རེད་རེད་རེད། དེ་ཡིན་དུས་ང་ཚོ་དངོས་གནས་ཡོད་ད་ཨ། ང་ཚོ་གི་སྐབས་ཡོད། ང་ཚོ་མ་གཏོགས་སྐད་ཆ་དེ་ཨོ་རི་ཚ་དེ་དེ་ལ་ཆེ་ཁོ་དྲ་མ་རེད་ཁྱེད་མ་རེད། རེད་རེད་རེད། དེ་ཁྱོད་ནས་རེད་དྲང་རེད། དེ་ཁྱོད་དེ་ག་རེ་ལ་ཡོད་ད་གཞན་པ། ཡིན་པ་དེ་ནི་ཁ་སང་འདི་ནི་སྒོར་མོ་འདི་ཉིས་སྟོང་AI ཁ་ལ་བཞག་ཡོད་རེད་བ། དེ་བཞག་དགོས་ཀྱི་རྒྱུ་མཚན་དགོས་པ་ཁོང་རྣམ་པ་ཚོ་ཡག་པོ་ཅིག་གསུངས། འཕེལ་རྒྱས་མེད་ས་ནས་འཕེལ་རྒྱས་བཙལ་དགོས་པ་རེད། གོ་སྐབས་མེད་ས་ནས་གོ་སྐབས་བསྐྲུན་དགོས་པ་རེད། གོ་སྐབས་རང་ཉིད་ཀྱིས་བསྐྲུན་དགོས་པ་རེད། དུས་རབས་རང་ཉིད་ཀྱིས་བསྒྱུར་དགོས་པ་རེད། ཡང་ན་ཁ་ཤས་དེ་མེད་སོང་རྡོ་རྡོ་རྡོ་དེ་ནང་ཡིན་ན་མི་མི་དོང་དོང་དེ་འདྲ་རེད། ཁོང་ལ་རེད་ལེ། ཁོང་ངོ་མ་བསམ་བློ་དེ་རླབས་ཆེ་རིགས་འཁོར་སོང་ས་དེ་ནས་རྫོགས་དགོས་རེད་ལེ། ཡང་བསྐྱར་དུ་ངས་དྲི་བ་ཁ་ཤས་རེ་དྲི། དེ་སུ་དགོས་ང་མགྱོགས་པོ་ཡིན་ད། དྲི་བ་ཅིག་ཡིན་ད། དྲི་བ་ཅིག་ཁེར་མ་ཅིག་མ་གཏོགས་མི། དཔེར་ན་ཁྱེད་ཀྱི་བོད་ཀྱི་སྤྱི་སྐད་ཅིག་བཟོ་ད་དེ་ན་ཐད་ཀ་ཡིན་གོ། ཁོ་ལ་ངས་ག་རེ་ལབ་དགོས་རེད་བ། དང་པོ་ངས་ ཁྱེད་དྲི་བ་ཅིག་དྲི། མ་རེད་ད། ངས་དང་པོ་ཁོ་གི་འདི་ལེ་ཚན་དེར་དཔེ་དགའ་བོ་བྱེད་ཀྱི་ཡོད། ག་རེ་བྱས་ནས་སྐད་གི་ནི་དང་འདྲ་མི་འདྲ་དེ་འདྲ་རིག་གནས་ཀྱི་ཐོག་ནས། རེད་རེད་རེད། ངས་ཁྱེད་ལ་རེད་ར། ད་ལྟ་དེ་ལ་དྲི་བ་རེ་ཐད་ཀར་དྲི། ཡང་ཁྱེད་དུས་ཚོད་ཡོད་གི་མི་འདུག་ལེ། དེ་དམ་འཛིན་བྱས་བཟོ། ཁྱེད་ཀྱི་ད་ལྟ་ཨེ་རེད། བོད་ཀྱི་སྤྱི་སྐད་ཅིག་བཟོ་ཡོང་གི་ཡོད་སྲིད། སྤྱི་སྐད་དེ་བཟོ་དགོས་རྒྱུ་མཚན་དེ་མདོ་དབུས་ཁམས་གསུམ་གྱི་ཕར་ཚུར་ལ་སྐད་བརྡ་ཡག་པོ་འཕྲོད་གི་མི་འདུག་ཟེར་གཙོ་བོ་དེ་རེད་འདུག་བ། རེད་རེད་རེད། དེ་རེད་འདུག་བ། དེ་ནས་སྤྱི་སྐད་ཅིག་བཟོ་དུས་མ་དངུལ་མང་པོ་ཅིག་བཏང་གི་ཡོད་ཟེར་དེ་རེད་པས། དེ་རེད་འདུག་བ། དེ་ལྟར་ང་ཐད་ཀར་དྲི་བ་ག་རེ་རེད་ཟེར་ན། སྤྱི་སྐད་ཅིག་བཟོ་ཟེར་རྒྱུ་དེ་ལ་མ་དངུལ་གཏོང་གཏོང་ནས་བཟོ་རྒྱུ་ཅན་ཞིག་སྤྱིར་བཏང་མ་དངུལ་དགོས་དགོས་རེད་ར། དེ་མ་དངུལ་དེ་གི་བརྒྱ་ཆ་དེ་དཔེ་ཅིག་བཞག་པ་ཡིན་ན་བརྒྱ་ཆ་30མ་གཏོགས་བཟུང་ཐུབ་མི་འདུག་བསམ་ནས་ངས། སྤྱི་སྐད་ཟེར་རྒྱུ་དེ་སྐད་དང་ཡི་གེ་མང་པོ་རེད། བརྡར་ཤ་ཀྱང་མཁས་པ་མང་པོ་ཅིག་ཡར་འཛོམས་ཐུབ་ན་ད་གཟོད་མི་ལོ་མང་པོ་ལ་ལས་དགོས་ཅན་གྱི་རིགས་དང་མ་གཏོགས་སྒོར་མོ་ཁ་ཤས་རེ་ཕར་རྒྱབ་ཀྱི་སྤྱི་སྐད་ཕུ་ན་ཐོན་དགོས་བྱུང་ན་དེ་ནི་ད་མཚར་པོ་རེད་ད། ཁྱེད་རང་དྲི་བ་དེ་ཧ་གོ་སོང་། མ་རེད། ངེད་ཀྱི་ལས་ཀ་དེ་ཡོད་རེད་བ། ང་རང་གི་ག་རེ་ལས་སོང་སོང་ལས་སོང་ན་རེད་བ། དེ་ཨང་དང་པོ་རེད། ཨང་གཉིས་པ་དེ་ང་ཚོ་AI ཟེར་ཡ་དེ་གོ་བདེ་ཁྲིད་མི་འདུག་བ། AI ཟེར་ཡ་དེ་མ་འོངས་པ་རེད་བ། ད་ང་ཚོ་ནང་དཔེ་མི་སྲིད་པ་ཐད་ཀར་ཆེ་གི་ལན་རྒྱོབ་ཤོག་དེ་ནས་ང་ཚོ་སྤྱི་སྐད་ཟེར་ཡ་ཅིག་ཡོད་རེད་བ། ཁོང་ཚོ་འགྲོ་སོང་ཆེ་གཏོང་ཆེ་ཆེ་དྲགས་འདུག་ལབ་གི་འདུག་བ། དེ་འདྲ་མ་རེད་ད། ང་ཚོ་བོད་མི་རིགས་ཀྱི་ སྤྱི་སྐད་ཟེར་ཡ་དེ་གཉིས་པོ་དེ་ཚ་ ཚང་མ་ལ་ང་ཚོ་གོ་ལི་ཁོ་ཚོ་ཁོ་ངེད་གཉིས་ཀླད་པ་དེ་ཚད་མཐོ་ཚད་འདྲ་བོ་མི་འདུག་སི་ཀི་ར་དེ་ཤེས་ཚོར་ཁོ་ཚོ། ཧ་གོ་གོ་ལ་མ་ལོར་ཅན་ཤོར་རེད། དེ་ཚོ་ལ་ད། ཅེ་ཀ་གོ་མ། ཁོ་རང་གི་ཅི་ཀི་སི་ལ་དུས་དུ་ཅི་ཀི་སི་དུས་དུ་མི་ཚང་མ་ལོ་གོ་ཅེ་གོ་ཉེ་ཅེ་ར་བ། ཁོ་རང་གི་སི་ཀི་སི་ཅེ་ལ་ར་བ། སི་ཀི་དེ་ཅི་ཀི་གཉིས་པོ་དེ་ཡོད་ར་གོ་བརྡ་འཕྲོད་ཉེ་གི་སྐད་ཆ་ཅིག་ཚོ་མདོ་དུས་ན་དཔེར་ན་ཁམས་པའི་བརྙན་འཕྲིན་ལ་ཁོ་གི་ད་རེས་ཁ་ཚོ་གློག་བརྙན་གཏོང་དུས། ཨོ་ད་ཡ་གི་དབུས་གཙང་ངོ་ཕྱོགས་གི་མི་ཡིན་ན་འདྲ་མ་གི་ཁམས་ངོ་ཕྱོགས་ཡིན་ན་ཚང་མ་ལོ་གི་ད་རེས་ཁ་ཚོ་ག་བར་གློག་བརྙན་ལྟ་གི་རེད་ཟེར་ན་ཁམས་པའི་གློག་བརྙན་དེ་མང་ལྟ་གི་རེད། དེའི་ནང་ནས་གོ་བདེ་མོ་ཅིག་མང་པོ་ཆགས་བསྡད་ཡོད་རེད། ལྷ་ས་སྐད་ནང་ནས་ལྷ་ས་སྐད་གོ་ཐུབ་མ་ཡོད་རེད། མི་གོ་ཐུབ་མ་མང་པོ་རེད་དོ་རེད། ད་ཁྱེད་རང་གཉིས་ལ་ཡ་ད་ཁོ་རང་གི་སྐད་ཆ་དེ་ཅི་ཀི་སི་ལབ་དུས་གོ་ཐུབ་མཁན་མང་པོ་ཅིག་རེད། ཁྱེད་རང་གི་སི་ཀི་ལབ་དུས་ད་མི་གོ་མཁན་མང་པོ་ཅིག་རེད་དོ་རེད། ད་དེ་བརྡ་འཕྲོད་མོ་ཅིག་བསྟན་ནས་སྐད་ཆ་དེ་བཟོ་ཡ་དེ་དེ་ལ་ཚོར། དཔལ་འབྱོར་འགྲོ་སོང་གཏོང་ཡ་དེ། དེ་ཡི་གེ་འདོན་སྟངས་ ཁྱེད་རང་མཁས་པ་ཅིག་རེད་བ། ཁྱེད་རང་དེ་ནང་བཞིན་ཁོ་རང་ཁྱེད་རང་མཁས་པ་མིན་ན་མཁས་པ་ཡིན་པ་ཆ་བཞག་ཁོ་རང་གི་དེ་ལས་ཀ་དེ་བཟོ་འོང་དུས་ཙམ་པ་མཁས་པ་དེ་ཚོ་གདན་འདྲེན་ཞུ་དགོས་ར། གདན་འདྲེན་ཞུ་དུས་དེ་ཚོ་ལ་དཔལ་འབྱོར་འགྲོ་གི་རེད་འགྲོ་གི་མ་རེད། དེ་ནང་བཞིན་གི་ཉི་མ་གཅིག་དེ་ཉི་མ་གཉིས་མ་རེད། ཟླ་གྲངས་ལོ་གྲངས་ནང་དུས་ཚོད་མང་པོ་ཅིག་ལ་དཔལ་འབྱོར་གཏོང་ཅིག་དེ་ཚོ་ལས་ཀ་དེ་ནང་ཚོ་གདན་འདྲེན་ཞུ་ཡ་ཚང་མ་ལ་མི་གྲགས་ཅན་ཅུང་ཅུང་ཁོ་རང་གི་འཆར་གཞི་རེད་མ་གཏོགས་ལས་ཀ་བྱེད་མཁན་དེ་ཚོ་རིག་གནས་དེ་ཆེ་ཅུང་ཅུང་། ལགས་སོ་ལགས་སོ་ལགས་སོ། ངས་རྒན་ཁྱེད་ལ་ཐད་ཀར་དྲི་བ་རེ་དྲི་ཨ། ངས་རྒན་ཁྱེད་ལ་ཐད་ཀར་དྲི་བ་རེ་དྲི་ཨ། རིག་གནས་ཡོད་ཅོག་དང་ཡོང་ཏེ་ཡོང་ཅོག་ཆེ་མེད་དེ། ཡིན་ན་ནས་ མ་རེད་མ་རེད། རིག་གནས་ཡོད་མིན་སྟེང་ནས་དྲི་བ་དྲི་གི་དེ་མ་རེད་ད། དྲི་བ་ཟེར་རྒྱུ་དེ་བསམ་ཚུལ་བརྗེ་ལེན་རེད་རེད་བ། རེད་རེད། ཁྱེད་ཀྱི་བསམ་ཚུལ་དེ་ཡག་པོ་འདུག་ཁོང་གི་བསམ་ཚུལ་དེ་རླབས་ཆེན་པོ་རེད་འདུག་ང་ཐོབ་ཁྱེད་རང་ཤོག་ཁྱེད་རང་ཐོབ་ང་ཤོག་ལགས་སོ་ལགས་སོ་ལགས་སོ། ངས་ཁྱེད་ལ་རེ་བ། ངས་ཁྱེད་ལ་རེ་བ་ལ། མ་འོངས་པར་ང་རང་ཚོའི་བོད་ཀྱི་རིག་གནས། ལགས་སོ་ལགས་སོ་ལགས་སོ། ངས་ཧ་གོ་སོང་། བོད་ཡིག་བདག་པོ་ཁྱེད་གཉིས་ཀྱི་ སྐད་རིགས་བདག་པོ་རྒྱག་རྒྱུ་ རེ་བ་རེ་བ་རེ་བ། ངས་ཁྱེད་བསམ་བློ་གཏོང་། དེ་གཏོང་དུས་དེ་ང་རང་ཚོ་གཅིག་གིས་གཅིག་ལ་གཅིག་རྒྱབ་སྐྱོར་བྱེད། ཨོ་ད་ཕན་ཐོགས་ས་འདུག་ན་དེ་ལ་ཡ་རྒྱབ་སྐྱོར་བྱེད། ཨོ་དེ་ལབ་ཤེས་མི་འདུག་དེ་ལ་དམའ་འབེབས་བྱེད་དགོས་མ་རེད། ག་རེ་ཟེར་ན་ང་རང་ཚོ་གི་ལས་ཀ་དེ་ཚང་མ་ལོག་པས་ང་རང་ཚོས་དེ་ལ་རེ་བ། རང་གི་རང་ལ་ཤ་ཚ་བྱེད་ཀྱི་ལས་ཀ་དེ་བྱེད་དགོས་རེད་པ། ང་གི་རེ་བ་ལ་ང་གི་རེ་བ་ཁྱེད་དྲི་བ་ཅིག་དྲི་ཨ། དྲི་བ་དེ་དྲི་དགོས་རྒྱུ་མཚན་ཅི་རེད་ཟེར་ན་དེ་ཧ་མི་གོ་བ་དེ་ནས་མང་པོ་ཡོད་རེད་པ། དེ་ཡོད་དྲི་གི་ཡོད་རེད་མ་གཏོགས་ཁྱེད་ཚོ་ལ་དགག་པ་རྒྱག་ང་གི་ཡང་མུ་མཐུད་ནས་རྒྱབ་སྐྱོར་ཡོད་རེད་པ། ངས་ག་རེ་ལབ་གི་ཡོད་རེད་ཟེར་ན་ག་རེ་ལབ་དགོས་ཀྱི་ཡོད་རེད་ཟེར་ན་ཁྱེད་ཀྱིས་ད་ལྟ་གསུངས་པ་ན་ང་གི་སི་ཀི་ཟེར་གི་ཡོད་རེད། ཁྱེད་ཚོ་གིས་ཅི་ཀི་ཟེར་གི་ཡོད་རེད། ཡང་དེ་ལ་སྒྲ་མི་འདྲ་བ་ཡོད་སྲིད་པ་རེད། གང་ལྟར་སི་ཀི་ཟེར་རྒྱུ་དེ་ཡང་མི་བརྒྱ་ཕྲག་མང་པོ་གིས་ལབ་གི་ཡོད་རེད། ཅི་ཀི་ཟེར་རྒྱུ་དེ་ཡང་མི་བརྒྱ་ཕྲག་མང་པོ་གིས་ལབ་གི་ཡོད་རེད་ཟེར་གི་ཡོད་རེད། ངས་ད་ལྟ་ག་རེ་ལབ་གི་ཡོད་རེད་ཟེར་ན་ང་ཚོ་བོད་ཀྱི་སྐད་དང་ཡི་གེ་གི་སྟེང་ནས་ཞན་ཆ་ཆེས་ཆེ་ཤོས་དེ། དེ་ལ་དགའ་ཞེན་མི་བཟོ་རྒྱུ་དེ་རེད། དེ་བེད་སྤྱོད་མི་གཏོང་རྒྱུ་དེ་རེད། ད་དེ་རེད་མ་གཏོགས་པ་ཅིག་ལ་དེ་སྐད་ཡིག་ཐམས་ཅད་ཀྱི་ཕར་ཚུར་ལ་མི་འདང་བའི་ཆ་དེ་དྲང་མོ་ངས་ད་ལྟ་ད་བསམ་གི་ཡོད་མ་རེད། ད་རེད་བ། ད་རེད་བ། ད་ངས་ཐད་ཀར་ད་གནད་འགག་སྟེང་ནས་ཡོང་ལེ་རེད། མ་ཟེར་མ་ཟེར། ད་གནད་འགག་སྟེང་ནས་ཡོང་ལེ་རེད། ངས་ག་རེ་ལབ་ཡ་རེད་ཟེར་ན། སི་ཀི་ཟེར་རྒྱུ་དེ་ཡང་མི་བརྒྱ་ཕྲག་མང་པོ་གིས་ལབ་གི་འདུག་ཅི་ཀི་ཟེར་རྒྱུ་དེ་ཡང་མི་བརྒྱ་ཕྲག་མང་པོ་གིས་ལབ་གི་འདུག་དེ་སྒྲ་གདངས་དེ་ཟེར་གི་རེད་ད། དེ་སྒྲ་གདངས་དེ་ཡང་ད་རུང་གོ་མ་ཐུབ་ན། དེ་གཉིས་མ་ཡིན་པ་གི་སི་ཀི་ཟེར་གྱི་ཡང་བསྐྱར་དུ་འགོ་བརྩམ་དགོས་ཟེར་དགོས་ལེ་ན་དེ་ལ་དཀའ་ལས་ག་ཚོད་ཡོད་ས་རེད་ཟེར་ངས་དེ་ལབ་གི་ཡོད་དང་པོ། དེ་ལམ་ཁ་ཅིག་བདམས་བཅོས་ཡོང་དུས་དེ་ན་ལ་སྔོན་མ་ཡོད་བསྡད་ཀྱི་གི་དབྱངས་གསལ་34་དེ་ལ་ཁོ་མུ་མཐུད་ནས་འབད་བརྩོན་བཟོས། མུ་མཐུད་ནས་བེད་སྤྱོད་བཏང་། མུ་མཐུད་ནས་དར་སྤེལ་གཏོང་སོང་དེ་ནི་དགའ་ས་རེད་ཚོ་ཟེར། ཡང་ན་འདུག་འདུག་འདུག་དེ་དགའ་ས་རེད་ཚོ། དེ་དགའ་ས་རེད་ཚོ་ཟེར་དགོས་ད། དེ་དགའ་ས་རེད་ཚོ། དེ་དགའ་ས་རེད་ཚོ། དེ་དགའ་ས་རེད་ཚོ་ཟེར། ད་དེ་གི་སྒྲ་གདངས་མ་ཡིན་པ་ཞིག་དེ་སྒྲ་གདངས་གི་ནང་ལ་འདུས་མ་ཐུབ་པ་ཅིག་ཡང་བསྐྱར་དུ་གསར་པ་ཅིག་བརྩམས་ཡོང་ལེ་ཡིན་ན་དེ་དགའ་ས་རེད་ཟེར་ན་དྲི་བ་རྡོག་རྡོག་ད་ག་རང་ཡིན། གསར་པ་བརྩམས་མཁན་ཡོད་མ་རེད། གསར་པ་བརྩམས་མཁན་མིན་ན་སི་ཀི་དེ་བརྩམས་སྟངས་དེ་གང་འདྲ་ཡིན། སི་ཀི་དེ་དཔེར་ན་ཆ་བཞག་ན་ངས་ད་གིན་ལབ་སོང་བ། སི་ཀི་བརྩམས་སྟངས། བོད་དབུས་གཙང་གི་ཡི་གེ་གི་ང་རང་ཚོ་བོད་ལྗོངས་བརྙན་འཕྲིན་ལས་ཁུངས་ནང་ལྟད་མོ་གཏོང་མཁན་ད། ད་ལྟ་ཁམས་པའི་བརྙན་འཕྲིན་ལས་ཁུངས་དེ་ནས་ལྟད་མོ་ལྟ་མཁན་བྱེད་དུས་ད། མང་ཚོགས་ཀྱི་སྐད་གོ་མཁན་དེ་སུ་མང་ཡོད་རེད། མང་ཚོགས་ཀྱི་ལྟད་མོ་ལྟ་མཁན། སྤྱིར་བཏང་གི་ལས་བྱེད་པ་དང་སློབ་གྲྭ་འགྲོ་མཁན་ཡོང་རྒྱུ་བྱས་ན་ད། དུ་བ་དབུས་གཙང་གི་ཕྱོགས་ལ་འཚོ་བ་སྐྱེལ་མཁན་བྱས་ན་ཡི་གེ་གི་ལྟད་མོ་ལྟ་མཁན་དེ་སྐད་གོ་མཁན་དང་ལྟད་མོ་ལྟ་མཁན་མང་བ་རེད། སྤྱིར་བཏང་གི་ཞིང་འབྲོག་མང་ཚོགས་ཁག་ནས་ཡིན་ན། ད་ལྟ་དེ་ཁམས་པའི་བརྙན་འཕྲིན་ལས་ཁུངས་དེ་ལྟ་མཁན་མང་ཡོད་རེད། དེ་ལ་བྱ་དགའ་མོ་དགའ་བསུ་མང་ཐོབ་ཡོད་རེད་རོ། དེ་ལྟ་མཁན་ཡོད་པ་དེ་ག་རེ་ཟེར་ན་སྐད་གོ་ཙང་ལྟ་མཁན་ཡོད་རེད། སྐད་མ་གོ་ན་ལྟ་གི་མ་རེད། དེ་ད་ག་རེད་ད་ད་ཡིན་རེད། དེ་ལབ་གི་ཡོད་མ་རེད་ལ། ངས་དྲི་བ་ལ་ལན་ལ་ཅིག་རྒྱག་གི་མི་འདུག་བ། ད་ཁྱེད་རང་ད་ང་དུས་ཚོད་མི་འདུག་དགོངས་པ་མ་ཚོམ་རོ། ང་དངོས་གནས་འགྲོ་གི་ཡང་ཁྱེད་རང་ད་གཞན་པ་དྲི་བ་ག་རེ་ཡོད། ད་ང་གཉིས་དེ་རིང་འདི་ནས་ལོ་བ་འདི་ཐོས་སོང་། ཡང་ཁྱེད་རང་ལ་ཡག་མ་བྱས་ན་ཡག་པོ་མི་འདུག་ཨ་ནི་ང་གཉིས་དེ་ཕ་ཡུལ་གཅིག་པ་གཅིག་རེད་བ། སྐྱོན་མ་རེད། སྐྱོན་མ་རེད། ཁྱེད་རང་ལ་དེ་ནི་མི་མང་པོ་འདི་འདྲ་ཚོ་དགའ་བསུ་བྱེད་གི་འདུག་ཨ། དེ་དངོས་གནས་ཡག་པོ་རེད་ད། དེ་ང་ཚོ་དྲི་བ་དེ་འདྲ་ཡོད་ཆོག་གི་རེད། བསམ་བློ་འདྲ་མི་འདྲ་ཚང་མ་ཡོད་ཆོག་གི་རེད། རེད་བ། དེ་ཡག་པོ་རེད་ལ། ངོ་མ། དེ་དངོས་གནས་ཡག་པོ་ཡོད་ཆོག་གི་རེད། རེད་རེད་རེད། ངོ་མ་ལག་པ་ རྒྱབ་སྐྱོར་མ་རེད། ཨོ་ཡ། ང་སྤྱི་དོན་འདྲ་ཅིག་ཡིན་ན་སྐད་ཆ་བཤད་རྒྱུ་ལ་དགའ་པོ་ཡོང་མཁན་ཅིག་ཁོང་འདི་གསར་འགྱུར་ རེད་རེད་རེད། གིས་གསུངས། དེ་འདྲ་རེད། ད་མི་ཟེར་ཡ་དེ་རེད་བ། དང་པོ་བསམ་ཕོད་པ། རྒན་བློ་གསར་མེ་ཏོག་ཟེར། དང་པོ་བསམ་ཕོད་པ། བར་དུ་སྒྲུབ་ཕོད་པ། ཐ་མ་བཤད་ཕོད་པ། དེ་དགོས་ཀྱི་རེད་ད། དངོས་གནས་ལ་ཡིན་ད། ང་ཚོ་དེ་མེད་ན་རེད་བ། ནམ་ཡང་གོམ་པ་མདུན་དུ་སྤོ་ཐུབ་ཀྱི་མ་རེད། རེད་བ། དེ་ཁྱེད་རང་ཚོ་བསམ་བློ་ཐུགས་སེམས་ཁོ་འདི་ལོ་ཆུང་ཆུང་རེད་དོ། བསམ་བློ་ཐུགས་འདྲ་ཡོད་པ་ཡོད་ན་ཡོད་དཔེ་ཡག་པོ་རེད་ད། དང་པོ་བསམ་ཕེབས་དགོས་རེད་ང་ཚོ་ཚང་མ། བསམ་དེ་ནས་བར་དུ་བཤད་ཕེབས་པ་སྒྲུབ་ཕེབས་པ། དེ་འདྲ་ཟེར་ན་ང་ཚོ་མི་རིགས་འདི་འཕེལ་རྒྱས་འགྲོ་གི་རེད། ཧ་གོ་སོང་། ང་ཚོ་ཚང་མ་དེ་ཁ་རོག་དེ་ན་ཁ་ཚོགས་ཚོགས་ཚོགས་མ་རེད། དེ་མ་རེད། ང་ཚོ་དེ་རེད་ཀྱང་དེ་མ་རེད། ད་ད་གཞན་མ་གཞན་མ་རེད། ད་ཁོ་ ངས་ཁྱེད་དྲི་བ་མིན། ང་རང་གི་བསམ་ཚུལ་མ་རེད་པ། དེ་ཁོ་ང་ཏོག་ཙམ་དྲི་ལ་ཡོད། དངོས་གནས་ལ་ཡིན་ད། ཁོ་དེ་ད་དྲི་བ་གཞན་པ་ག་རེ་ཡོད། དྲི་བ་གཞན་པ། དྲི་བ་གཞན་པ། ད་རྒན་གྱིས་དྲི་བ་ཆེན་པོ་བྱེད་ཀྱི་འདུག་དེ་དྲི་བ་ཟེར་ན་ད། ཁ་སང་ད་ང་ཚོ་འདི་ནས་རྒྱ་ནག་ཁྲིན་ཏུ་ནས་མཉམ་དུ་འཛོམས་ཏེ་ ཕ་སི་ཆོས་མཐོང་སོང་བ་དེ་བགྲོ་གླེང་ཚོགས་དེ། རེད་རེད་རེད། ཚོགས་འདུ་ཅིག་འཚོགས་གི་རེད། དེ་ཁོང་རེད། གཙོ་ཆེ་བ་གཙོ་སྐྱོང་བ། གཙོ་སྐྱོང་བ་ཁོང་རེད། ཨོ་ཁོང་རེད་པ། ཨོ་རེད། མ་རྩ་གཏོང་མཁན་ཁོང་རེད། ཁོང་གི་སྒོར་མོ་ཁྲི་2000་ལྷག་ཙམ་རྒྱག་གི་རེད་བ། དེ་ན་བཏང་དེ་ནས་མཁས་པ་མང་པོ་གདན་འདྲེན་ཞུས། དེ་འདྲ་བྱས་ང་ལ་ཡང་བརྡ་བཏང་སོང་རེད་བ། དེ་ང་ཚོ་དེ་ནས་ཅིག་འཛོམས་པ་རེད། དེ་ནས་ཁོང་གི་དེ་མ་རྩ་དེ་དེ་ནས་དེ་འདྲ་གཏོང་ཡོང་དུས་ཅིག་ད་དེ་སྒེར་དོན་དག་མ་རེད་བ། སྤྱིའི་དོན་དག་རེད་བ། དེ་འདི་ དེ་ཡག་པོ་རེད། ད་ལྟ་AI་ཟེར་རྒྱུ་དེ། མ་རེད། ངས་ཅི་ལ། རིག་ཚིག་མང་པོ་བཟུང་ཡོང་འདུག་ད་AI་ཟེར་མ་རྩ་དེ་གཏོང་ཡ་དེ་ཡོད་རེད་བ། ང་ཚོ་ཁ་ཚོ་དེ་བགྲོ་གླེང་གཙང་ལ་གཏོང་གི་ཡོད་མ་རེད་ད། འདི་གི་ལས་ཀ་དེ་ཡོད་རེད་བ། དཔེ་མི་སྲིད་པ་མང་པོ་ཡོད་རེད། མི་སྟོང་ཕྲག་མང་པོ་གི་ལས་དགོས་ཀྱི་ཡོད་རེད། ཡིན་ན་ཡང་མི་སྟོང་ཕྲག་མང་པོ་གི་ལས་དགོས་དུས་AI་ཟེར་ཡ་དེ་ང་ཚོ་ཚན་རིག་གི་ལག་རྩལ་ཅིག་རེད་བ། བོད་མི་རིགས་ནང་ལ་ཕལ་ཆེར་ན་དེ་ལས་ཤེས་ཀྱི་ཡོད་མ་རེད། ཉུང་ཉུང་ནི་ཉུང་ཉུང་རེད། ཧ་གོ་སོང་ཨ། རེད། དེ་ནས་ད་ང་ཚོ་མི་རིགས་གཞན་པ་གི་ལག་རྩལ་ལ་བརྟེན་གི་རེད་བ། རེད། ད་དཔལ་འབྱོར་ཞེ་པོ་ཅིག་འགྲོ་གི་ཡོད་རེད་ད་དེ་ལ། རེད་བ། དངོས་གནས། མ་འོངས་པ་ང་ཚོ་དུས་ཚོད་མང་པོ་གཏོང་དགོས་ཀྱི་ཡོད་རེད། དེ་གལ་སྲིད་ཅིག་བཟོ་དགོས་བཟོ་ཐུབ་པ་ཡིན་ན། ཨ་ནི་དེ་མ་ཚད་ང་ཚོ་དེ་མ་ཚད་ང་ཚོ་གི་འཆར་གཞི་ལ་ཡོད་རེད་བ། དེ་གི་དེ་AI་གི་བོད་ཀྱི་སྤྱི་སྐད་ཀྱི་ཐོག་ནས་རེད་བ། དེ་ནས་དེ་ཐོན་རྫས་འདྲ་མི་འདྲ་བཟོ་གི་ཡོད་རེད། རེད། མ་འོངས་པ། ང་ཚོ་སྤུ་གུ་དེ་འདྲ་བེད་སྤྱོད་བྱེད་ཡ་འདྲ་བོ་དང་། དེ་ནས་མི་ཆེན་པོ་གི་བེད་སྤྱོད་བྱེད་ཡ་འདྲ་བོ་དང་། ཚང་མ་སྐད་དང་ཡི་གེ་གི་ཐོག་ནས་རེད་བ། རེད། ཅིག་ཁོ་རང་ལམ་ཁ་གསར་པ་བཟོ་གི་ཡོད་ད། དེ་ཡིན་ན་ད་ལྟ་མི་མང་ཤོས་ཅིག་གིས་ཧ་གོ་ཐུབ་གི་མ་རེད་ད། དེ་གི་བསམ་བློ་ཡིན་ན་འདྲ། AI་གི་ཁོ་རང་ནུས་པ་ཅིག་ཡིན་ན་འདྲ། མ་འོངས་པ་འགྲོ་སྟངས་ཅིག་ཡོད་རེད་བ། དེ་མི་མང་པོ་ཅིག་ཧ་གོ་ཐུབ་གི་ཡོད་མ་རེད། ཧ་གོ་སོང་ཨ། རེད། ད་ག་ལེ་ག་ལེ་ང་ཚོ་གི་ཡོད་རེད་བ། ཨ་ནི་དེ་AI་གི་ད་ལྟ་འཇིག་རྟེན་དེ་ཡོད་རེད་བ། ཡིན་ས་ཡིན་དང་། ཆུ་བ། ཆུ་ཆུ། དྲི་བ་དེ་མཐོང་ཡོང་གི་འདུག་བ། ངོ་མ་མི་དྲི་བསམ་ན་མཐོང་ཡོང་གི་འདུག་བ། དེ་ཁྱེད་དུས་ཚོད་དེ་འོ་མ་དེ་ད་ཁྱེད་དགོངས་དག་ཞུ་ཨ། དུས་ཚོད་ཅུང་ཙམ་སིན་དེ་བཟོ་དགོས་ད། རེད་རེད་རེད། ད་ཁྱེད་ཀྱི་དེ་AI་གི་སྟེང་ལ་མ་རྩ་རྒྱག་ནང་ནས་ཁོ་བོད་ཀྱི་སྐད་ཡིག་མང་པོ་ཐ་ན་གློག་ཤུགས་དེ་ར། དེ་ལྟ་ཡི་སྟེང་ནས་གནད་དོན་གཙོ་བོ་ག་རེ་ཐག་གཅོད་བཟོ་ཡོང་ལེ། གལ་སྲིད་ཁྱོད་རྒྱལ་ཁ་ཅིག་ཐོབ་ན་ང་རྒྱལ་ཁ་འདི་འདྲ་ཅིག་ཐོབ་ཀྱི་རེད། གལ་སྲིད་ང་ཕམ་ཁ་ཅིག་ཁུར་ན་འདི་ཐོག་ནས་ང་ཕམ་ཁ་འདི་འདྲ་ཅིག་ཁུར་གྱི་རེད་ཟེར་ཁོ། ཁ་ཡ་གཉིས་བེད་ཀྱི་རེད་སྐད་ཆ་རེ་ཤོད། རེད། སྐྱེས་པ་ཕོ་ཚད་དེ་ད། རེད་རེད། ད་དེ་ཁོས་ཅིག་ལབ་འདུག་ད། དེ་མ་གཏོགས་ད་ང་ཚོ་འདི་གི་ཁེ་ཕན་ཡོད་རེད་བ། གལ་སྲིད་ཁེ་ཕན་ཅིག་ཐོབ་པ་ཡིན་ན་རེད་བ། ང་ཚོ་བོད་མི་རིགས་ཐོབ་བསྡད་དགོས་རེད། བོད་མི་རིགས་ཀྱི་སྐད་དང་ཡི་གེ་དང་མ་འོངས་པ་མདུན་ལམ་གྱི་ཐོག་ནས་ང་ཚོ་སྔོན་ཐོན་གྱི་ཅིག་སྔོན་ཐོན་གྱི་མི་རིགས་ཅིག་ཡིན་པ། མི་རིགས་ཀྱི་སྐད་དང་ཡི་གེ་དེ་སྔོན་ཐོན་ཡིན་པ། དེ་ནས་ང་ཚོ་མི་རིགས་སྐད་དེ་ནུས་པ་དེ་ཆ་ཚང་འདོན་ཐུབ་ཀྱི་ཡོད་རེད། གལ་སྲིད་ཕམ་ཁ་ཅིག་ཐོབ་སོང་བ་ཡིན་ན་རེད་བ། ང་ཚོ་མི་སྒེར་ལ་ཐོབ་བསྡད་དགོས་རེད། ང་ཚོ་དཔལ་འབྱོར་མང་པོ་འགྲོ་སོང་གཏོང་དགོས་ཡོད་རེད། དེ་ནས་ལས་ཀ་མང་པོ་ཅིག་འགྲོ་སོང་གཏོང་བསྡད་དགོས་རེད། རེད་བ། དེ་ང་ཚོ་ལ་གནད་དོན་ཁ་དེ་ཕམ་ཁ་ཁ་དེ་དགོས་རེད། བོད་མི་རིགས་ཕམ་ཁ་ཅིག་གང་ཡོད་མ་རེད། ཧ་གོ་སོང་། ད་དེ་རེད་བ། དེ་ཁོ་དྲི་བ། ཨ་ནི། རེད་རེད་རེད། ཧྥན་སི་ཐང་ཅིག་གི་དགའ་མོས་མང་པོ་བཟོ་བསྡད་ཀྱི་འདུག་ད་ཁྱོད་ཀྱི་ཧྥན་སི་ཕལ་ཆེར་ཡིན་ས་རེད། ཡིན་པ་ནི་ཧྥན་སི་མང་ཆེ་བ། རྩེད་མོ་ཡིན། ག་རེ་རེད་ད་ཟེར་ཡོང་དུས་ད་ན་ད་ལྟ་ང་རང་གི་འཇིག་རྟེན་ལ་ལྟ་སྟངས་ཅིག་ཡོད། ད་ང་མི་ཆུང་ཆུང་ཅིག་གི་འཇིག་རྟེན་ལ་ལྟ་སྟངས་ཟེར་ཤེས་ཡོང་དུས་ཁྱེད་མཚར་པོ་མ་འདྲ་ད་འོ་དེ་ང་ཡང་ལོ་རྗེས་ནས་ད་ལྟ་ཕོ་ལོ་26ཡིན། དེ་མ་རེད་པ་ད་དཔེ་ཁོག་རྒྱབ་ལོ་ཁུར་མཐོང་ཡོང་མཁན་ཅིག་ཡིན། ང་རང་ལ་འཇིག་རྟེན་གྱི་ལྟ་སྟངས་ཅིག་གང་འདྲ་ཅིག་ཡོད་ཟེར་ན། འཇིག་རྟེན་འདི་ང་གི་གྲུ་གསུམ་ཅན་ལ་ངོས་འཛིན་བཟོ་གི་ཡོད། ངོ་མ་ཡིན་ད་ངས། ཁྱེད་དཔེ་ཆ་ལ་དགའ་པོ་ཡོད་དེ་ངས་བསམ་བློ་གཏོང་བསྡད་མཁན་ཡིན་ས་ནི་ངས་དེ་ཡུལ་ལབ་གི་ཡོད་རེད། དེ་མ་གཏོགས་ད་འདི་ཤེས་མདོག་དགོས་དོན་མི་འདུག་བ། འཇིག་རྟེན་འདི་ག་རེ་གྲུ་གསུམ། འཇིག་རྟེན་འདི་གྲུ་གསུམ་ཅན་ལ་ལྟ་སྟངས་བཟུང་གི་ཡོད་ངས། གསར་འགྱུར་ཤེས་རེད་ལ། མ་རེད་མ་རེད། ད་ངས་ བསམ་བློ་གཏོང་གི་ཡོད། མ་ཟད་ངས་སྐད་ཆ་དེ་ཕར། ངས་ཅིག་ལ་ད་བར་ཚོད་ལབ་མི་དགོས་རེད་བ། ཁོ་གི་འཇིག་རྟེན་དེ་གྲུ་གསུམ་ཅན་ལ་ངོས་འཛིན་གི་ཡོད། རེད་བ། ད་ལྟ་ང་ཚོ་གི་AI་བཟོ་ཡ་དེ་དེ་ནང་ལས་ཀ་གཙོ་ཆེ་ཤོས་ཅིག་ཡོད་རེད། རྒྱ་མི་གི་ལབ་ན་ཧྲུའུ་ཅི་ཁུའུ་ལབ་གི་ཡོད་རེད། ཧྲུའུ་ཅི་ཁུའུ། ཧྲུའུ་ཅི་ཁུའུ་ཟེར་ན་ཁོ་རང་གྲོང་གསེབ་ཀྱི་རྣམ་གྲངས་ཀྱི་དེ་མཛད་ཀྱི་འདུག་བ། ད་ཁོ་གི་ལབ་པ་ནང་བཞིན་ང་ཚོ་བོད་མི་རིགས་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ནང་ལ་སྐྱེས་ཡོད་རེད། རྔན་པ་མཛོད་ཟེར་ནས། རྔན་མཛོད། རྔན་པ་མཛོད་ཟེར་མཛོད་ཟེར་ཞུ་བ། མཛོད་ཀྱི་ནང་ལ་འཇིག་རྟེན་དེ་ལེབ་ལེབ་ཡིན་ཟེར། ད་ད་ལྟ་གི་འདི་ཚན་རིག་ནང་དག་དེ་ཅིག་གི་ཅིག་ཧྲུའུ་ཅི་ཁུའུ་ཡོད་རེད་བ། དེ་གི་གྲངས་ཀ་གི་གྲངས་རྩིས་ཀྱི་ཅིག་འཇིག་རྟེན་ཅིག་ཡོད་རེད་བ། བརྩི་འགྲོ་གི་འདུག་བ། དེ་གི་དང་འདྲ་བོ་འདྲ་བོ་ཡོད་རེད། ཁོ་གི་དེ་སུན་དེ་གྲུ་གསུམ་གི་འཇིག་རྟེན་ཅིག་ཡིན་ཟེར། ཟེར་གི་ཡོད་མ་རེད་ད། ང་གི་ས་གོ་ལ་གྲུ་གསུམ་རེད་ཟེར་གི་ཡོད་མ་རེད་ད། འཇིག་རྟེན་ལ་ལྟ་སྟངས་དེ་ཟེར་གི་ཡོད་རེད། ད་ང་སྐད་ཆ་དེ་ཤེས་མི་ཆོག་ཆོག་གི་ས་གོ་ལ་གྲུ་གསུམ་རེད། འཇིག་རྟེན་ལ་ལྟ་མ་རེད། འཇིག་རྟེན་ལ་ལྟ་སྟངས་གྲུ་གསུམ་ཟེར་ན་ག་རེ་ཡོད་ད། ངས་ས་གོ་ལ་གྲུ་གསུམ་རེད་ཟེར་གི་ཡོད་མ་རེད་ད། ད་ང་ས་ཞིང་མ་བས་ས་ནས་དེ་ཡོང་གི་མི་འདུག་བ། ས་གོ་ལ་གྲུ་གསུམ་ཟེར་མི་འདུག་ ཤོག་ཉིན་མོ་ཚང་མ་ལ་གདོང་ཐུག་རྒྱག་དེ་དགོས་པས། མ་རེད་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 མ་རེད། གདོང་ཐུག་དེ་རྒྱག་དེ། མ་རེད་ད། ཁོ་རང་གི་དེ་ཟེར་གི་དེ། དྲི་བཟང་གི་ལྟ་བ་ཀུན། ངས་ག་རེ་ལབ་གི་ཡོད་རེད་ཟེར་ན། ས་གོ་ལ་དེ་ཁོ་གསར་འབྱོར་ཞིག་རེད་ཟེར་གོ་མ་ད། ང་འཇིག་རྟེན་ལ་ལྟ་སྟངས་དེ་དྲི་བཟང་ཅན་གྱི་སྒང་ནས་ལྟ་གི་ཡོད་ཟེར་གི་ཡོད། གསར་འབྱོར་ཞིག་ཟེར་ན་ཁྱེད་ཀྱིས་ཤེས་རེད་པ། འདི་འདྲ་རེད། ཨོ་འདི་འདྲ་ཅིག་ངས་བསམ་བློ་བཏང་གི་ཡོད། དཔེ་ཅིག་བཞག་པ་ཡིན་ན་ངས་ཀྱི་མི་སྒེར་པ་ཅིག་གི་ངོས་ཐད་ནས་འཇིག་རྟེན་འདི་ལ་ངོ་མ་ཕར་ལྟ་སྟངས་དེ་བཟང་འོང་དུས་དེ་ནང་ལ་གསར་འབྱོར་ཞིག་དཔེར་ན་དྲི་བཟང་རེད་གི་ངོས་འཛིན་སྟེང་ནས་ལྟ་དགོས་ཤེས་དེ་བསམ་ནི་རེད། ང་རང་དེ་འདྲ་གི་ལྟ་བ་ཅིག་ཡོད། དེ་ག་རེ་རེད་ཟེར་ན་དཔེར་ན་རྒྱལ་ཁབ་ཅིག་ཡིན་ན་འདྲ་མི་རིགས་ཅིག་ཡིན་ན་འདྲ་འཕེལ་རྒྱས་ཀྱི་རྩ་བ་དེ་ག་རེ་རྒྱལ་ཁབ་ཅིག་ལ་ལྷག་པར་ཅན་དུ་བསམ་བློ་གཏོང་པ་ཡིན་ན་ཆབ་དཔལ་རིག་གསུམ་ཟེར་ནས་བཤད་གི་ཡོད་རེད། རེད་པ། རྒྱལ་ཁབ་ཀྱི་རྐང་བ་ས་ལ་བཙུགས་ཀྱི་གནད་དོན་གཞི་དེ་ཆབ་དཔལ་རིག་གསུམ་ཟེར། ཁོ་དུས་ཚོད་ད་པ། དེ་འདྲ་ཟེར་ལབ་གི་ཡོད་རེད། དེ་ཡོད་དེ་ན་ལ་ད་ལྟ་ངས་ཀྱི་མི་སྒེར་གྱི་ངོས་ཐད་ནས་བསམ་བློ་གཏོང་པ་ཡིན་ན། དཔལ་འབྱོར་ཟེར་རྒྱུ་དེ་དང་མ་ཟད། དྲི་བཟང་གི་ལྟ་བ་དེ་ཡོད་རེད་བ། ངས་ཞེ་དྲག་ཧ་གོ་གི་མི་འདུག་ཁྱེད་རང་སླེབས་པ་དེ་དྲང་དྲག་རོགས། དེ་ཡོད་དེ་ན་ངས་ཁྱོད་ཕར་ལབ་ཡོང་ངས། ལྟ་བ་དེ་གི་ང་ཚོ་དངོས་གནས་ཧ་གོ་ཐུབ་མི་འདུག་ངས་ལབ་ལམ་སང་ཧ་གོ་འགྲོ་ལེ། ཡ་ཡ་ཡ། དཔལ་འབྱོར་ལ་བཟུང་བ་གི་ངོས་ཅིག་ཡོད་ལེ། རིག་གནས་ལ་བཟུང་ནི་གི་ངོས་ཅིག་ཡོད་ལེ། རེད་དམ་མ་རེད། ཆོས་ལུགས་ལ་བཟུང་ནི་གི་ངོས་ཅིག་ཡོད་ལེ། དེ་ཡོད་དེ་ན་ང་ཚོ་བོད་པ་ཅིག་གི་ངོས་ཐད་ནས་བསམ་བློ་གཏོང་ལ་ཡིན་ན་མི་དེ་གི་ལྟ་བའི་གནས་སྟངས་དེ་ལ་དྲི་བཟང་ཅན་གི་སྟེང་ནས་གནས་རྒྱུ་དེ་གལ་ཆེན་པོ་རེད་འདུག་བསམ་ནི་རེད་ངས། ཆོས་ལུགས་ཀྱི་ངོས་ཐད་ཅིག་རེད་བ། དཔལ་འབྱོར་གྱི་ངོས་ཐད་ཅིག་རིག་གནས་ཀྱི་ངོས་ཐད་ཅིག་དེ་འདྲ་གི་དྲི་བཟང་ཅན་གི་སྟེང་ནས། མ་རེད་ངས་ཅིག་ལ། ཁོ་གི་ལྟ་བ་དེ་རེད་བ། སོ་སོ་གི་ལྟ་བ་རེད་དོ། དྲི་བཟང་གི་ལྟ་བ་ཡིན་ན་འདྲ་ཁྱེད་རང་དྲི་ཞིམ་གི་ལྟ་བ་ཡིན་ན་འདྲ་ཁོ་རང་ཁྱེད་རང་གི་གོ་གོ་གི་ལྟ་བ་ཡིན་ན་འདྲ་རེད་བ། དེ་ཁྱེད་རང་གི་ལྟ་བ་རང་རེད་རེད་བ། སྤྱི་ཚོགས་འདི་ནང་ལ། ལྟོས་ས་ལ་ཐ་དད་པ་ངོས་ནས་ལྟ་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་རེད་བ། དེ་འགྲིག་གི་ཡོད་རེད། ཡིན་ན་ཡང་ངས་དེ་ལ་ལན་གང་གོ་རྒྱག་ཤེས་ཀྱི་མི་འདུག་རེད་བ། དངོས་གནས་ལ་ཡིན་ན་དེ་དྲི་བཟང་གི་ལྟ་བ་ངས་ག་རེ་ཧ་གོ་གི་མི་འདུག་དྲི་ཞིམ་གི་ལྟ་བ་ངས་ཧ་གོ་གི་མི་འདུག་རེད་བ། ཡིན་ན་ཡང་ང་ཚོ་ཆོས་ལུགས་ཀྱི་ལྟ་བ་ཡིན་ན་འདྲ་འཇིག་རྟེན་གྱི་ལྟ་བ་ཡིན་ན་འདྲ་འཇིག་རྟེན་མི་ཚེ་གི་ལྟ་བ་ཡིན་ན་ང་ཚོ་ཚང་མ་ལབ་ཐུབ་ཀྱི་ཡོད་རེད་རེད་བ། དེ་ཡིན་ན་ཡང་ཁྱེད་རང་དེ་ག་རེ་ནང་ཐེ་ཡོད་ངས་ཞེ་དྲག་ཧ་གོ་མི་འདུག་དེ་དགོངས་པ་ཞིག་དགོངས་དག་ཞུ་གི་ཡིན་ད། ད་ས་ཚིགས་གསལ་གྱི་མ་ཞིག་ང་ལ་འགྲོ་གི་ཡིན། ལགས་སོ། ཡ་དེ་ནས་སྨོན་ལམ་ཅིག་རྒྱག་རོགས། ལགས་སོ་ལགས་སོ། ཡ། ད་དེ་ང་ཚོ་སྐད་ཆ་བཤད་ན་རེད་བ། འདྲ་མི་འདྲ་ཚང་མ་བཤད་ཆོག་གི་ཡོད་རེད། རེད། ལྷག་པར་དུ་ང་ཚོ་གི་རྣམ་དཔྱོད་དེ་སྒོ་ཕྱེ་ནས། གྲུབ་མཐའ་གི་ཕྱོགས་རིས་ཡིན་ན་འདྲ་ཡིད་བདེ་གི་ཕྱོགས་རིས་མེད་པ། རིག་གནས་དེ་བཟོ་དགོས་རེད་བ། རྩ་བ་བཟང་ནས་ང་ཚོ་གི་ཀྱི་ཕན་ཚུན་སྐད་ཆ་བཤད་ན་ཡག་པོ་ཡོད་རེད། ཁོ་གི་དེ་ང་ཚོ་གི་ད་ཕ་ཡུལ་གཅིག་པ་གཉིས་ང་ཚོ་གཞས་པ་གི་དེ་འདི་ག་རེ་ལབ་དགོས་རེད། འདི་ཐད་གཏོང་ཡོད་རེད་བ། ད་དེ་དངོས་གནས་དྲང་གནས་ཡག་པོ་འདུག་བ། མི་ཚང་མ་གི་བསམ་འཆར་བཤད་ཆོག་གི་ཡོད་རེད། བགྲོ་གླེང་བཟོ་ཆོག་གི་ཡོད་རེད། དེ་ངས་གི་ཁོ་ནམ་ཡང་ཁོ་ང་ཞུ་དགའ་བོ་ཞུ་ཡོད། ཁོ་དེ་ལྟ་ཡ་ལ། ཁོ་དེ་ཅེ་སྤྱི་ཚོགས་དང་མཐུན་པ། འཇིག་རྟེན་དང་ཧ་ཅང་ཐག་ཉེ་བ། ཨ་ནི་ཅེ་ནང་དོན་ཡང་འདྲ་མི་འདྲ་ཁོ་ནང་ཡིན་ལབ་པ་ནང་བཞིན་རེད་བ། དྲི་བཟང་གི་ལྟ་བ་ཡིན་ན་འདྲ་དྲི་ཞིམ་གི་ལྟ་བ་ཡིན་ན་འདྲ་གོ་གོ་གི་ལྟ་བ་ཡིན་ན་འདྲ་མི་རེ་རེར་ལྟ་བ་རེ་རེ་ཁ་ཆུག་གི་རེད་བ། རེད་བ། དེ་སོ་སོ་གི་ལྟ་བ་རེད་བ། རེད། དེ་ཡག་འདུག་ཟེར་ཡ་ཡོད་མ་རེད། བཙོག་འདུག་ཟེར་ཡ་ཡོད་མ་རེད། རེད་བ། སྤྱི་ཚོགས་ཟེར་ཡ་འདི་ནང་ལ་སྐྱོན་ཡང་མང་པོ་ཡོད་རེད། ཡོན་ཏན་ཡང་མང་པོ་ཡོད་རེད། རེད་བ། དེ་སྐྱོན་དང་ཡོན་ཏན་གཉིས་ཀ་མེད་ན་སྤྱི་ཚོགས་ལབ་གི་ཡོད་མ་རེད། རེད། མི་ཁ་ཤས་ཅིག་གིས་སྐྱོན་ཚང་མ་ལ་མཛུབ་གུ་བཙུགས་ནས་ཅིག་ཅིག་མང་པོ་ཅིག་ལབ་འདུག་གི་འདུག་དེ་ཡང་ནོར་འཁྲུལ་རེད། སྐྱོན་དང་ཡོན་ཏན་གཉིས་ཀ་དེ་ཅིག་ཆ་མཉམ་པོ་འདྲ་བོ་འཇིག་རྟེན་ལ་ཆགས་བསྡད་ཀྱི་ཡོད་རེད། རེད་རེད། རེད་བ། དེ་ནས་ང་མཐའ་མཇུག་གི་རོ་རེད་བ། ད་མཐའ་མཇུག་དེ་དངོས་གནས་དྲང་གནས་ཁྱེད་རང་གི་འདི་ལེ་ཚན་དེ་དཔེ་ཡག་པོ་འདུག་ང་ཧ་ཅང་དགའ་བོ་ཡོད། ཁྱེད་རང་ང་ཁྱེད་རང་གི་ཧྥན་སི་དེ་ག་ལབ་ར། ཧྥན་སི་ལ། ཞི་མོ། ཞི་མོ་ལབ་རེད། ད་དེ་ཚོ་དེང་སང་ང་ཚོ་ཐ་སྙད་གསར་པ་མང་པོ་ཡོང་གི་འདུག་མ་སོང་། ད་རྩེད་མོ་ཡིན་ད་རྩེད་མོ་ཡིན་ད། དེ་མ་རེད། ཐ་སྙད་མང་པོ་ཡོང་གི་འདུག་ཐ་སྙད་དེ་ཚོ་བལྟས་ཚེ་ཅིག་ཡོང་ཚེ་ང་ཚོ་གི་དེ་ཅིག་ཡི་གེ་ཐོག་ནས་ཡིན་ན་འདྲ་སྐད་ཀྱི་ཐོག་ནས་ཡིན་ན་འདྲ་བལྟས་ཚེ་གོ་བརྡ་འཕྲོད་ཁག་པོ་འདུག་ངས་ཁོ་ལ་དེ་རྗེས་འབྲང་ཟེར་གི་ཡོད། མི་དེ་ཚོ་ཧྥན་སི་ལབ་རེད་བ། ད་རྗེས་འབྲང་ཟེར་ན་ཡང་ཡག་པོ་ཡོད་རེད། ཞི་མོ། ཞི་མོ། ཞི་མོ་ལ་རྗེས་འབྲང་བརྗོད་ཀྱི་འདུག་རྗེས་འབྲང་ཟེར་ན་ཡག་པོ་ཡོད་རེད། ག་རེ་བྱས་ན་རེད་བ། རྗེས་སུ་འབྲང་བ། ད་ང་ཚོ་ཁ་སྐད་རྒྱག་ཡིན་ན་ཕ་སྐད་ནི་རྒྱག་དེ་གི་དེ་འདྲ་ཡོད་རེད་བ་ཉ། ད་དེ་འདྲ་ལ་ཡག་པོ་ཡོད་རེད། ཞི་མོ་ཟེར་ན་མི་ཆོག་ཡ་ཡོད་མ་རེད། ད་དེ་འདྲ་ང་ཚོ་ཐ་སྙད་མང་པོ་ཅིག་ཡོད་རེད་བ། ཐ་སྙད་མང་པོ་དེ་ཡོད་རེད་བ། ཡིན་གཅིག་མིན་གཅིག་ང་ཚོ་གི་སྤྱི་ཚོགས་དང་མཐུན་པ། ཅིག་ཡི་གེ་རྐྱང་རྐྱང་མ་ཡིན་པ་རེད་བ། སྤྱི་ཚོགས་དང་ཧ་ཅང་ཐག་ཉེ་བ། དེ་འདྲ་སེ་བརྗོད་ཐུབ་ན་ཡག་པོ་ཡོད་ས་རེད། དེ་ནས་འཇུ་ཐག་ཡོད་རེད་བ། ཁྱེད་རང་གི་བྱ་བ་དེ་ཡག་པོ་ཡོང་ཡ་དང་། ཨ་ནི་དངོས་གནས་དྲང་གནས་ངས་ལབ་ཡིན་ད། ང་ཁྱེད་རང་གི་དེ་ཞི་མོ་རེད་ད། ཁོང་གི་ལག་པ་བཞག་ཟེར་ན། སྤུ་གུ་ཁོང་འདི་འདྲ་གྱི་ལག་པ་བཞག་རེད། ས་ཁོ་རེད། ཁོ་ག་ནས་རེད། ག་ནས་རེད། ཁོ་ག་ཚོད་རེད། ཁོ་དྲི་བ་ཅིག་དྲིས་དང་། དེ་མ་རེད་མ་རེད། དེ་ཐད་གཏོང་སྒོ་རྒྱག་འགྲོ་གི་རེད། ཁོ་ཁྲིད་ཐུབ་མ་རེད། ཁོ་ལོ་18་རེད་དོ། ལོ་18་རེད་ཙམ་མི་འདུག་ལོ་ས་རེད། ཏིག 13་ངས། ད་ཡ་ཡ་དེ་ནས་གཞན་མ། རེད། དེ་ཅི་ལ་དུས་ཚོད་ཡོད། ད་ཡ་ཡ་དུས་ཚོད་མེད། དུས་ཚོད་ཡོད་ན་ཡོད་སོང་། སྐྱེས་པ་པོ་ཐག་གཅོད་དགོས་རེད། མེད་ན་མེད་སོང་ཐག་གཅོད་དགོས་རེད། ད་ཁོ་དགོས་དེ་ཟེར་ལབ་འདུག་གི་འདུག་རེད། ཁོང་གི་ར། ཁོང་ཡང་སེམས་འདི་ན་མཐོང་ཡོང་དང་ངོ་མ་ཤེས་ངས་ཀྱི་བགྲོ་གླེང་ཡག་པོ་བཟོ། ད་རྡུང་ལེན་བཟོ་ཡ་ད་ལྟ་ཨ་ལོ་དུ་རང་རང་དེ་རིང་གི་ རྗེས་མ་བཟོ་ཆོག་རེད། ང་ཚོ་གོ་སྐབས་ཡག་པོ་ཡོད་རེད། ཧ་གོ་སོང་། རེད། ང་ཁོ་སྐད་འཕྲིན་དེ་ཚོ་ཁོ་ས་ལ་ཡོད་རེད། རེད་རེད། ཨ་ནི་ང་ཚོ་རྗེས་མ་བཟོ་ན་ཡག་པོ་ཡོད་རེད། ཧ་གོ་སོང་། རེད་རེད། མི་ཟེར་ཡ་དེ་རྣམ་ཤེས་གསར་པ་ཡོད་གི་རེད། རེད་བ། ཨ་ནི་ང་རང་ཚོ་གི་རིག་གནས་དེ་གོང་འཕེལ་འགྲོ་ཐུབ་གི་ཡོད་རེད། དཔེར་ན་ཁོང་ལྟ་བུ། ཁོང་ལྟ་བུ་ཤེས་ཕེབས་པ། རེད་བ། བདེན་པ་ཡིན་ན་འདྲ། ཅེས་དེ་དྲང་པོ་ཡིན་ཁྱོད་སྐད་ཆ་དེ་ལ་ཅེས་ནུས་པ་ཡོད་ན་འདྲ་མེད་ན་འདྲ་རེད་བ། ག་འདྲ་ཡིན་ན་ཕར་ཤེས་ཐུབ་པ། ད་གིན་ངེད་ལ་ཡིན་པ་དང་པོ་བསམ་ཕེབས་དགོས་རེད་བ། དེ་ཡག་པོ་ཡོད་རེད། དེ་ནས་འདྲ་ག་ལེ་ག་ལེ་ལག་ལེན་བཟོ་ན་ཡོད་རེད་བ། མི་ཁ་ཤས་ཅིག་དེང་སང་ང་ཚོ་ཨེ་ཨེ་བཟོ་དེ་ཅི་དེ་ཧ་གོ་རུང་གོ་གི་ཡོད་མ་རེད། ག་རེ་བྱས་ནས་དེ་གི་རྣམ་དཔྱོད་དེ་དང་དེ་གི་བསམ་བློ་དེ་ཚོ་ཚད་ཐང་ཐུབ་མ་རེད་བ། ང་ཚོ་གི་ཅི་དེ་ལོ་30་དང་50་གི་རྗེས་ལ་བསམ་བློ་གཏོང་ཐུབ་ཀྱི་ཡོད་རེད། ཁོང་ཚོ་གི་དེ་རིང་སང་ཉིན་གི་བསམ་བློ་གཏོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་བསམ་བློ་གི་ཚད་དེ་བཅད་ཐུབ་བསྡད་གི་མ་རེད་བ། ཨེ་གི་ནང་གི་ད་ཅིག་གི་ལས་ཀ་ལས་ཡོང་ལེ་རེད་ལེ། ཨེ་གི་ནང་གི་ས་ལེ་ཨ་རུ་ལས་ཡོང་ལེ་རེད་ལེ། དཀའ་ཁག་ཆེས་ཆེ་ཤོས་འདྲ་ག་རེ་རེད་ད་ལ། དཀའ་ཁག་ཆེས་ཆེ་ཤོས་དེ་ང་ཚོ་གི་དེ་ལག་རྩལ་རེད་བ། ང་ཚོ་བོད་གི་ས་ཆ་ལ་ཡོད་རེད་བ། ལག་རྩལ་ཨེ་ཨའི་བཟོ་ཞིག་གི་ལག་རྩལ་ཕལ་ཆེར་ཡོད་མ་རེད་ད། དངོས་གནས་ལ་ཡིན་ད། དེ་ནང་ནས་ལག་རྩལ་ཚད་མཐོན་པོ་དེ་བཟོ་ཞིག་གི་དེ་རྩ་བ་ནས་ཡོད་མ་རེད། ཨེ་བཟོ་འོང་ལེ་རེད་བ་ལ། རེད་བ། ཨེ་བཟོ་འོང་དུས། ད་དེ་འདྲ་ཡོད། ད་ནི་རྩིས་འཕྲུལ་འདྲ་གི་ནང་ནས་ཁོ་ལས་འགྲོ་གི་རེད་ཚོ། ཧྲུའུ་ཅི་ཁུ་ལབ་གི་འདུག་རྒྱ་མི་གི། ང་ཚོ་གི་ང་ཚོ་ངའི་ངོ་མ་ཡིན་ད། ང་ཚོ་གི་བང་མཛོད་ཞིག་ལབ་གི་འདུག་ད་དེ་ལའང་རིག་གནས་ཅན་དཔེ་མང་པོ་དགོས་རེད། རིག་གནས་ཅན་མེད་ན་རེད་བ། ང་ཚོ་གི་རིག་གནས་ཅན་ད་འདྲ་མི་འདྲ་ཚང་མ་དེ་ཅིག་བཟོ་ཐུབ་མ་རེད་བ། དེ་ང་རང་ཚོ་ད་ཙང་ང་རང་བསམ་བློ་ག་རེ་འཁོར་ན་བྲི་བཞི་ཡིན་ན་བྲི་བཞི། བྲི་གསུམ་ཡིན་ན་བྲི་གསུམ་ལབ་བསྡད་ན་འགྲིག་མ་རེད་བ། རེད། མ་འོངས་པ་ང་ཚོ་ཚང་མ་ཧ་ཐོང་བ་ཕོ་ཏོ་ཟ་འོས་མ་རེད་བ། ཅིག་ཕྱི་ཚུལ་དུ་ཐིམ་པ་ཅིག་ཧ་ཅང་ཐག་ཉེ་བ། རེད། དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན་རེད་བ། ང་ཚོ་གི་ཨེ་ཨའི་གི་ནུས་པ་དེ་མ་འོངས་པ་འདོན་ཐུབ་ཀྱི་ཡོད་རེད་ད། ལགས་སོ། ཧ་གོ་སོང་། ད་དེ་འདྲ་ཅིག་ནི་ང་ཚོ་གི་བསམ་པ་རྣམ་པ་ ཨེ་ཨའི་དེ་བཟོ་འོང་དུས་དེ་ན་ལ་ཁོ་རིག་གནས་གཞན་དག་ལ་འབྲེལ་བ་འདྲ་མེད་ལ་ཨེ་ཨའི་ཁོ་ཁེར་ཕུ་ན་བྲི་ཤ་ལེ་འདྲ་བའི་འདྲ་རེད་ཚོ། ཨོ་མི་ཡང་ཨེ་ཨའི་དེ་ལ་ཁྱེད་རང་འདྲ་མི་འདྲ་ལྟ་ཡོད་རེད། ལབ་ནས་མི་ཚོ་ངས། རེད་རེད། ངོ་མ་ཡིན་ད། ངས་ཅིག་ལ་ཅིག་ཁྱེད་རང་གི་ཨེ་ཨའི་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བཟོ། ཨེ་ཨའི་ཟེར་རྒྱུ་དེ་ངའི་ནུས་པ་དམིགས་བསལ་བ་ཅིག་ལ་ངོས་འཛིན་བཟོ་གི་ཡོད། ཚན་རིག་རང་བཞིན་ཅིག་གི་ནུས་པ་དམིགས་བསལ་བ་ཅིག་ལ། དེ་ལ་བརྟེན་དང་ནི་དེའི་ནང་ལ་ཡི་གེ་སྒྲ་སྒྱུར་བཟོ་སྟངས་ཡིན་ན་རེད། ད་མིས་བཟོས་ཀྱི་རིག་ནུས་འདྲ་མི་འདྲ་མང་པོ་ཅིག་ནུས་པ་འདོན་རྒྱུ་ཞིག་ད། དེ་མཚན་གཞི་ཅིག་བཞག་ན་དྲ་རྒྱ་ལྟ་བུ་ཅིག་རེད་ད་བསམ་གི་ཡོད། ཨེ་ཨའི་ཟེར་རྒྱུ་ང་ངོས་འཛིན་དེ་འདྲ་ཡོད། ཨེ་ཨའི་གི་ནུས་པ་ངས་བསྡུས་པ་ཞིག་བཤད་ཨ། ད་ང་ཚོ་ཚང་མ་ཕལ་ཆེར་ན་ཆོས་ལུགས་ཡོད་ཀྱི་རེད་བ། ཆོས་ལུགས་ཡིན། ད་ང་ཚོ་ད་ལྟ་འཇིག་རྟེན་ཁམས་ལ་མི་ཚེ་ནང་ལ་མཐོང་མ་མྱོང་ཟེར་ཡོད་རེད་བ། བཀའ་འགྱུར་དང་བསྟན་འགྱུར་ཟེར་ན་ཚང་མ་གོ་མྱོང་རེད་བ། རེད་རེད་རེད། ད་དེ་ནང་དེ་ང་ཚོ་མི་མང་ཆེ་ཤོས་མཐོང་མྱོང་ཡོད་མ་རེད། ལྟ་མྱོང་ཡོད་མ་རེད། རེད་བ། ད་དེ་ནང་ལོགས་ནས་ཁྱེད་རང་མ་འོངས་པ་ང་ཤོག་ལྷེ་བཀའ་འགྱུར་ནང་ནས་ཤོག་ལྷེ་50་ཐམ་པ་དེ་དགོས་ཟེར་ན་ཁོས་ལམ་སང་ལེན་ཡོང་གི་རེད། ཁོས་ལེན་ཚར་དུས་དེ་ནང་ཁྱེད་རང་ལྟ་ཤེས་གི་མི་འདུག་ན་ཁོས་འགྲེལ་བ་རྒྱག་ཡོང་གི་རེད། འགྲེལ་བ་དེ་གོ་གི་མི་འདུག་ཁོས་སྒྲ་ཡོད་རེད། ཧ་གོ་སོང་ཨ། ད་ང་ཚོ་མི་རིགས་ཀྱི་སྐད་དང་ཡི་གེ་དེ་ལ་ཧ་ཅང་ཕན་ཐོགས་ཡོད་རེད། ཨ་ནི་རྗེས་མ་ཁྱེད་རང་ཕར་ཚུར་གོ་བརྡ་སྤྲད་ཡ་འདྲ་བོ་དང་གཙང་སྤྲད་ཡ་འདྲ་བོ་དང་ད་འདྲ་མི་འདྲ་ཡོད་རེད་བ། ཚང་མ་ཁོ་གིས་བཟོ་ཐུབ་ཀྱི་ཡོད་རེད། ཨོ་ལེ་ཨོ་ལེ། ད་དེ་གི་ནུས་པ་དེ་ངེད་ཀྱི་དང་གི་ལ་ཡིན་པ་བསམ་གྱིས་མི་ཁྱབ་པ་རེད་ཟེར་ནས་ལ་ཡིན་པ། ད་དེ་འདྲ་ཅིག་ཡོང་བསྡད་ཀྱི་རེད། ད་དེ་མ་འོངས་པ་ག་ལེ་ག་ལེ་ང་ཚོ་ཧ་གོ་རེད། ཧ་གོ་སོང་། རེད་རེད་ལགས་སོ། དེ་ནི་ངས་ཁྱེད་རང་སྨོན་ལམ་རྒྱག་ཡིན་པ། སྨོན་ལམ་རྗེས་མ་དེ་ཡིན་ཐི་ར། དེ་སུ་ངོ་མ་དེ་ཡིན་ཐི་ཡ། རྩེད་མོ་ཡིན་ད། རྩེད་མོ་ཡིན་ད། གལ་མ་རེད། ང་ཚོ་རྩེད་མོ་ཡག་པོ་རེད། རྩེད་མོ་ལ་ནི་ཡག་པོ་ཡོད་རེད། མི་ཚང་མ་དེ་སེམས་དབང་གི་སེམས་དགའ་དགོས། རྣམ་ཤེས་དེ་ཡག་པོ་ཚེ་རེད་བ། རེད་བ། ཨེ་ཀོ་དེ་ནི་དེ་ན་མཚམས་བཞག་རེད་བ། དྲང་པོ་ཞིག་ཨེ་ཀོ་དེ་ནི་མཚམས་བཞག་ད་དེ་རིང་ཁ་སང་ང་རང་ཚོ་བོད་རིགས་ཡིན་ན་འདྲ། མི་གི་རིག་གནས་ཡིན་ན་འདྲ། ག་རེ་ཡིན་ན་འཕེལ་རྒྱས་སོང་མ་རེད་ཟེར་ན་འཕེལ་རྒྱས་ཡག་པོ་སོང་འདུག་རེད། བོད་ཀྱི་ང་རང་ཚོའི་མི་གི་རྣམ་དཔྱོད་དེ་ནི་ཡག་པོ་ཞིག་སོང་འདུག་རེད། སྔོན་མ་ཡིན་ན་འདི་འདྲའི་ཅིག་རུག་རུག་ཅིག་འདུག་ཨའོ་ཕུ་ན་ཆེ་འདྲ་བཟོ་འགྲོ་ས་རེད། ཡང་ནང་ལོགས་ནང་ལོགས་ཆེ་བཟོ་འདུག་ས་དེ་འདྲའི་གི་སེམས་ཁྲལ་བཟོ་དགོས་རེད་བ། དེ་རིང་ཁ་སང་འདི་འདྲའི་ཅིག་གི་བགྲོ་གླེང་བྱེད་ཡ་ཡིན་རྒྱུ། ཁོ་རང་གི་སྐལ་པ་བཟང་པོ་འདི་འདྲའི་ཞིག་ཨེ་ཡིན་ཡང་ཚང་མ་ལ་སྐད་ཆ་བཤད་དུས་ཕ་ཤེས་ཚུར་ཤེས་བོད་ཀྱི་རིག་གནས་ནང་ལོགས་ཀྱི་ཅིག་ད་བར་འཕེལ་རྒྱས་འགྲོ་རྒྱུ་དང་དེ་ཚོ་གི་བསམ་བློ་ཅིག་འདི་འདྲའི་གཏོང་ཡ་དེ་དུས་ཚོད་འདི་འདྲའི་ཅིག་དྲང་པོ་ཞིག་དུས་ཚོད་བཟང་པོ་ཆགས་རེད། མི་ལ་རྣམ་དཔྱོད་དེ་ཡག་རུ་ཕྱིན་པ་རེད་བ། ད་ལྟ་ཨེ་ཨའི་ཟེར་ཡ་དེ་གི་ལོ་རྒྱུས་དེ་ད་ང་གི་གསལ་པོ་ཆེན་པོ་ཤེས་མ་རེད་དེ། མདོར་ན་ང་རང་ཚོ་ནམ་རྒྱུན་འཕྲུལ་འཁོར་ལ་གཤོག་པ་དཔེ་རེ་བཟོ་འདྲ་ཅིག་སྟོབས་ཤུགས་ཆེ་རུ་གཏོང་ཡ་འདྲ་ཅིག་ཡིན་ས་རེད་བསམ་ས་རེད་མ་གཏོགས། ང་རང་ཚོ་ད་ལྟ་དྲང་པོ་བཤད་ན་ང་རང་ཚོ་བོད་རིགས་མི་ལ་ད་ཅིག་དགའ་བོ་ཡོད་རེད་ཟེར་ན་ཕྱི་ལོགས་མི་ལ་དགའ་བོ་རེད། ཕྱི་ལོགས་ཀྱི་རིག་གནས་ལ་དགའ་བོ་རེད། ཕྱི་ལོགས་ཅུང་ཅུང་ལྟ་དེ་རེད་དེ། དེ་ཡིན་ས་མ་རེད་དེ། ད་ལྟ་དེ་སོ་སོའི་གི་ཅ་ལག་དེ་ལ་སོ་སོ་གི་གཤོག་པ་ནང་མ་ཚོགས་པའི་སྟོབས་ཤུགས་ཡར་ཆེ་རུ་བཏང་ཡ་ཨེ་འདྲའི་འདྲ་ཅིག་ཡིན་ས་རེད། སེམས་ཁྲལ་བྱེད་དགོས་ས་མ་རེད། ལགས་སོ། ལགས་སོ། དེ་ནི་ཁྱེད་རང་གི་སྔོན་འགྲོའི་གི་ དེ་ངེད་གཉིས་ཁོ་དེ་ངེད་གཉིས་ ཡ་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 ཡ། ཅི་མཐའ་མཇུག་གི་རྩེ་དེ་ཡིན་ཐི་ར། ད་ང་མའི་སྨོན་ལམ་དེ་ཡིན་ཐི་ར། ཡ་ཡ་ ཡ་ཡ་ཡ། ལགས་སོ་ལགས་སོ་ལགས་སོ། ཉི་མ་ཅིག་མེད་པ་ད། ད་ཅིག་དུས་ཚོད་མི་འདུག་རེད། ད་དུས་ཚོད་མེད་ཚར་དེ་དེ་ནི་ ངས་ཁོ་ལ་ཧྲིན་དེ་དེ་ཚོ་དཀའ་ལས་ཁག་འདུག་ཁྱེད་རང་ཡང་ལམ་སང་དེ་འདྲ་ལབ་ན་རེད་བ། ད་གཞན་པ་ག་རེ་ཅིག་ལབ་ཡ་མེད་པ། གཞན་དག་ད་སྨོན་ལམ་ཅིག་བྱ། དེ་ནི་ང་ཚོ་དེ་ཙམ་ རེད་རེད་རེད། ད་ང་ཚོ་ཚང་མ་ ཡང་ན་གསུང་ཡ་འདྲ་ཅིག་ཡོད་ན་གནད་ལ་འཁེལ་བ་འདྲ་གསུང་ཡ་འདྲ་དེ་ནི་ ཡང་གསུང་བསམ་ཆེ་ཨ་འདྲ་ད་མང་པ་ཅིག་ང་ཚོ་ཐད་གཏོང་ནང་ན་མི་ དྲི་བ་ཅིག་དྲི། ཁོང་ལ་ཁྱིམ་ཐམ་ཇོ་ལ་རེ་ལེ་དྲི་བ་རེ་དྲི། ཨ་རེད། རེད་རེད་རེད། ཨ་རེད་ལགས། རེད་རེད། རེད་ཡང་ན་ཁོང་ད་ལྟ་ངས་གི་བོད་གི་སྤྱི་ཚོགས་གི་གནས་བབ་འདི་སྟེང་དེ་ནས་ཆེས་ཐབས་སྐྱོ་ཤོས་གི་སྐྱོ་གར་དེ་ག་རེ་རེད། ད་ཁྱེད་ཀྱི་བསམ་བློ་གཏོང་ན་ཆེས་ཐབས་སྐྱོ་ཤོས་གི་སྐྱོ་གར་དེ། ཡ་ཡ་ཡ། ད་ངས་ཅིག་ལབ་རེད་བ། ངས་གི་དཔལ་འབྱོར་གི་ཐོག་ནས་ཡིན་ན་འདྲ། ང་ཚོ་སྤྱི་ཚོགས་གི་གནས་སྟངས་གི་ཐོག་ནས་ཆེས་ཧ་ཅང་ཐབས་སྐྱོ་བོ་དེ་རེད་བ། ང་ཚོ་དེང་སང་བོད་མི་རིགས་རང་གི་སྐད་དང་ཡི་གེ་ལ་དོ་སྣང་མི་བཟོ་བ། ཨ་ནི་ཅིག་རྡོག་རྫིས་གཏོང་བ། ཨ་ནི་མི་རིགས་གཞན་པ་གི་སྐད་འདྲ་མི་འདྲ། ངོ་མ་ཟེར་ན་དེང་སང་ཅིག་དྲ་ཐོག་ནས་འདྲ་མི་འདྲ་བཤད་དེ་གི་དེ་ཚོ་ཡོད་རེད་བ། ཁོང་ཚོ་གི་རྒྱ་མི་སྐད་ཡིན་ན་འདྲ་འདྲ་མི་འདྲ་ཡག་པོ་རྒྱག་ཤེས་དགོས་མ་རེད། ཡིན་ན་ཡང་ཁོང་ཚོ་རིག་གནས་ཡོད་མ་རེད། ཀླད་པ་ཡོད་མ་རེད། ངོ་ཚ་ཡ་མི་འདུག་ད་འདྲ་མི་འདྲ་ཅིག་རྒྱག་ན་དེ་གི་ང་ཚོ་ལ་བག་ཆགས་གཏིང་ཟབ་པོ་ཡོང་འགྲོ་གི་ཡོད་རེད། མ་འོངས་པ་ང་ཚོ་མི་རིགས་འདི་ལ་ཧ་ཅང་ཧ་ཅང་ཉེན་ཁ་ཆེན་པོ་ཅིག་བཟོ་བསྡད་ཀྱི་ཡོད་རེད། ག་འདྲ་ཅིག་ཉེན་ཁ་བཟོ། དེའི་ཉེན་ཁ་དེ་ཡོད་རེད་བ། མི་རིགས་ཀྱི་སྐད་དང་ཡི་གེ་དེ་ད་ལྟ་ང་ཚོ་ཧ་གོ་གི་མ་རེད། རྗེས་མ་ཧ་གོ་གི་རེད། ཧ་གོ་སོང་། དེ་བརླག་འགྲོ་གི་ཡོད་རེད་ད། ནུས་པ་དང་ཇེ་ཉུང་དང་ཇེ་ཉུང་དུ་ཆགས་འགྲོ་གི་ཡོད་རེད། ཐ་ན་ངོ་མ་བཤད་ཡོད་ན་རེད་བ། ཨེ་ཙི་ན་ཚ་ལས་བསྡད་པ། དེ་འདྲ་གི་ཉེན་ཁ་ཅིག་སྤྲད་བསྡད་ཀྱི་ཡོད་རེད་ད་དེ། དེ་བསམ་བློ་བཏང་ན་ང་ཚོ་ཧ་གོ་གི་རེད་བ། དེ་བཞུགས་གི་རྫོགས་གི་རེད་བ། ང་ཚོ་གི་བོད་མི་རིགས་ཀྱི་སྐད་དང་ཡི་གེ་དེ་ག་ཚད་ཐུབ་ཐུབ་ཡར་རྒྱག་ན་རེད་བ། ང་ཚོ་དེ་ཚོ་སྲིད་ཇུས་བཟང་པོ་རེད་བ། རྒྱལ་ཁབ་དཔེ་མི་སྲིད་པ། ང་ཚོ་བོད་མི་རིགས་ཀྱི་རིག་གནས་དང་འཚོ་བའི་འཕེལ་རྒྱས་ཐོག་ལ་རྒྱབ་སྐྱོར་ཆེན་པོ་གནང་གི་ཡོད་རེད། འདི་འདྲ་གི་དུས་སྐབས་ཐོག་ནས་ད་གིན་ཁོང་གི་ལབ་པ་ནང་བཞིན་རེད་བ། གོ་སྐབས་ཡག་པོ་ལ་བརྟེན་ནས་རེད་བ། ང་ཚོ་གི་མི་རིགས་ཀྱི་སྐད་དང་ཡི་གེ་དེ་དང་པོ་མ་ཉམས་པ་ཡག་ཅིག་ཆགས་སོང་བ་ཡིན་ན། དེང་སང་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། ཚན་རིག་ཡར་རྒྱས་འགྲོ་གི་ཡོད་རེད། འཚོ་བ་ཡར་རྒྱས་འགྲོ་གི་ཡོད་རེད། རེད་བ། སྐད་དང་ཡི་གེ་དེ་ཏོག་ཙམ་ཉམས་རྒུད་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་བ། དེ་གི་ཐོག་ལ་ཚང་མ་ཤུགས་ཀྱིས་ཅིག་རྒྱག་རེད་བ། བསམ་བློ་འདྲ་བོ་གཏོང་བ་ཡིན་ན་ཚང་མ་གི་ཅིག་ང་ཚོ་མི་རིགས་ཀྱི་སྐད་དེ་ཅིག་རྒྱག་སོང་ན་གང་འགྲོ་གི་ཡོད་རེད། གོ་བརྡ་འཕྲོད་ན་འདྲ་མ་འཕྲོད་ན་གང་ན་དེ་ང་ཚོ་ལས་སླ་པོ་ཆགས་བསྡད་ཀྱི་རེད། ཧ་གོ་སོང་། དེ་འདྲ་འདྲ་བོ་ཆགས་བསྡད་ཀྱི་རེད་ཡ། དེ་ལ་དེའི་ནང་དུ་ན་དྲི་བ་ཆུང་ཆུང་མ་རེད། ཁྱེད་འགྲོ་རེ་འགའ་དང་ཟེར་ད། ཁྱོད་དྲི་བ་དྲང་མ་ཡོང་ཆུང་ཆུང་། ཆེན་པོ་ནང་ལ་ཆུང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 ་། ད་དེ་འདྲ་ཡོང་མ་རེད། དྲི་བ་ཆུང་ཆུང་མ་རེད། ད་གནད་འགག་ཆེན་པོ་རེད། ད་ངོ་ལ་ལྟ་དེ་གི་དངོས་གནས་དྲང་གནས་ང་མ་རེད་མ་རེད་མ་རེད། ཅུང་མ་རེད་ཅུང་མ་རེད། ངོ་མ་ཡིན་ད། རྒྱ་སྐད་ལ་གོ་རྒྱུ་ད་ཁེ་ཚོ་གི་ད་ལ་ཨེ་ཤེས། ཁྱེད་ངོ་མ་དུས་ཚོད་སྐོར་བསམ་བློ་གཏོང་མཁན་རེད་འདུག་བ། ངས་དེ་ཡུག་ལ་སྐོར་ད། ངས་དྲི་བ་ག་རེ་ལབ་གི་ཡོད་རེད་ཟེར་ན། ཁྱེད་ཀྱིས་ད་ལྟ་གསུང་རྒྱུ་དེ་ལ་ངོ་མ་གནས་ལུགས་དྲག་པོ་དང་དཔེ་དེ་བཞག་པ་ཡིན་ན་སྐད་རིགས་འདྲ་མི་འདྲ་ད་དཔེར་ན་ཧ་ལོ་ཨོ་ཁེ་ཆེན་པོ། དེ་ག་ནང་བཞིན་བཅས་ཀྱི་རྒྱ་སྐད་ཐར་ཐར་ར། དེ་ཚོ་འདྲ་མི་འདྲ་བོད་སྐད་ཀྱི་ནང་ལ་བསྲེས་འདུག་རྒྱ་ལ་ཐུག་དུས་བོད་སྐད་རྒྱབ་བསྡད་ལ་འདྲ། བོད་ལ་ཐུག་དུས་རྒྱ་སྐད་རྒྱབ་བསྡད་ལ་འདྲ། དེ་ར་མ་ལུག་གི་སྐད་དེ་ཁོ་མང་པོ་རེ་མཐོ་མིན་ན་གྲོགས་འདུག་གི་ད་གསུང་གི་ད་ར་འདུག་འདུག་དེ་ཁྱེད་ཀྱིས་བཤད་པ་དེ་ལ་ཁོ་ངོ་མ་ཨ་འབྲུག་བིན་དང་ཡང་གོ་བའི་གྲྭ་བཅུ་ཚར་རེ་རྫོགས་དགོས་རེད་ལ། འོ་ལེ་རེད་ཨ། ངོ་མ་དེ་ག་རང་རེད། རེད་དེ་ཡིན་ན་ཡང་དེ་ན་ལ་གནད་དོན་ཙེ་ག་རེ་འོ་རེད་ཟེར་ན། ཁྱེད་ཀྱིས་ལྟོས་རོགས། ངའི་གི་ལ་བོད་སྤྱི་ཡོངས་ཀྱི་ཁོ་ནད་གཞི་ཆེན་མོ་རེ་ག་རེ་འོ་རེད་ཟེར་ན། ངའོ་གི་ལས་ནོ་ཕ་བའི་འདུག་མི་གི་ཆེ་རེ་བའི་ཡོང་ས་ད་ཚོ་འགྲོ་འདུག་གི་དེ་ཁོ་ནད་གཞི་ཆེན་པོ་རེད་བསམ་ནས་ངོ་། བོད་གི་ནད་རྟགས་དེ་ཙེ་ཁོ་ཤོར་རྫས་ཡོང་ན་མ་ཚོ་འདུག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 ་ཨ། ངོ་མ་ཡིན་ད་ངས། མ་རེད་ད་ངས་ མ་ཚོ་ད་ལན་རྒྱག་ལན་རྒྱག་ལན་དེ་ངས་ལན་རྒྱག་མ་ཚོ་ད་ངས་སྐད་ཆ་མཐའ་འཇོག་ཐོབ་ཡོད་མཐའ་འཇོག་ཐོབ་མ་རེད་ད། མཐའ་འཇོག་ཚར་ལེ་རེད་རེད། དེ་ནི་ཁྱེད་ག་ལེ་ལམ་དེ་ངས་ཀྱི་ཕར་ཚུར་བགྲོ་གླེང་བཟོས་འདུག་སྤྲོ་སྣང་འདྲ་ཡོད་གི་འདུག་བ། ཡག་པོ་འདུག་སྤྲོ་སྣང་འདྲ་ཡོད་གི་འདུག་བ། ཡིན་ན་སང་ལ་མ་ཚོ་ལ་ཐུག་གི་ཡོད་རེད། ཡིན་ན་སང་ལ་དེ་ལ་དེ་དེ་ནས་ཡོད་རེད་བ། མ་ཚོ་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 ངས་ལབ་ཚར་ལེ་རེད་བ། དེ་ནི་ང་བས་ཁྱེད་ཀྱི་ད་སེམས་ཐམས་ཅད་ཁྱོད་དྲི་བ་དང་པོ་དེ་ཡོད་རེད་བ། མགོ་གཙང་ཚར་དེ་རྗེས་མ་དེ་ཡང་ང་ཚོ་དང་པོ་དེ་དྲན་པ་བརྗེད་འགྲོ་གི་འདུག་བ། ཡ་ཁྱོད་དང་པོ་དེ་བརྗེད་འགྲོ་ས་ད་ན་དང་པོ་དེ་ཐད་ཀར་ཧྲང་ཤོག་དང་པོ་ག་རེ་ལབ་སོང་ཡ། ཁྱེད་བརྗེད་ཚར་ད་དེ། ད་བརྗེད་ཚར་ཡ། ད་ཁྱོད་དྲི་བ་དང་པོ་དེ་ཡ་ག་རེ་ལབ་སོང་། ཐན་ཐན་ཐན་དྲི་བ་ཟེར་ཐན་ཐན་ཡོད་རེད་བ། ཁྱོད་ཤོ་ལོ་ཉིས་སེམས་ཅིག་ལབ། ད་ང་མདོར་བསྡུས་པའི་ནང་ཚང་མ་རྫོགས་འགྲོ་ཕ། ཡ་མདོར་བསྡུས་པའི་ནང་ཚང་མ་དེ། ཡ། ངས་ག་རེ་ལབ་གི་ཡོད་རེད་ཟེར་ན་ད་ལྟ་ངས་ཀྱི་བོད་ལ་དཔེ་ཡག་པོ་རེད་ཟེར། ཅི་ཟེར་དགོས་དང་མང་ཆེ་བ་བཅས་ཀྱི་གཤིས་ཀ་དེ་ལ་སྐྱོན་ཆ་ཆེ་ཤོས་རེད་ག་རེ་ད་ཟེར་ན། ལས་སྣང་ལོང་ཆ་དེ་རང་གི་ཕར་བཟོ་འདུག་མི་གི་ཆེ་རེ་གནོད་ཀྱི་ཡོང་སོ་ད་ཚོ་འགྲོ་འདུག་གི་དེ་ནད་རྟགས་དེ། དེ་ནད་རྟགས་དེ་གི་ཆེད་དུ་མི་ད་ཚོ་ནས་ངས། རེད་རེད། དེ་དཔེ་རེ་བཞག་ན་ག་རེ་རེད་ཟེར་དུས་ན་ལ་རང་གི་བོད་སྐད་བོད་ཡིག་ཡག་པོ་བེད་སྤྱོད་མི་གཏོང་། རང་གི་ཧ་ལོ་ཨོ་ཁེ་ཅུང་ཅུང་ཚོ་འགྲོ་འདུག་མི་གི་ཆེ་རེ་སི་ཁའི་རྒྱལ་ཡོངས་ཀྱི་ད་ཆེ་རེ་བིན་འགྲོ་ཞིག་ད་ཚོ་འདུག་གི་དེ་ནད་གཞི་དེ་རེད་ཟེར། དེ་དཔེ་རེ་བཞག་ན། རང་གི་ཁྲིམས་ཁང་ཕར་བཟོ་འདུག་ང་ཁྲིམས་ཁང་བཙུགས་འགྲོ་ཞིག་ད་ཚོ་ཁྲིམས་ཁང་བཙུགས་འདུག་མི་ཐམས་ཅད་ལ་ཉེས་པ་དེ་སྐད་སོང་དེ་ལ་འདྲ་རེད་ཟེར་ནས་རང་གི་སྐད་ཡག་པོ་མ་ཅིག་བཟོ་དེ་ལ་ཡིན་ན། ད་དེ་ཁོ་རང་ཁོ་རང་ལན་རྒྱབ་ས་སོང་ཨ། ཁོ་རང་གི་འབྲེལ་བ་རེད་མི་འདུག་ཁོ་རང་གི་རྒྱུ་མཚན་རེ་ཤེས་སོང་ཨ། དེ་རྒྱུ་མཚན་དེ་ཤེས་ཡ་དེ་ཁྱེད་རང་གི་ལབ་ཡ་དེ་གཅིག་པ་གཅིག་རྐྱང་རེད། དེ་ལས་ཀ་དེ་ག་ནས་འགོ་བཙུགས་དགོས་ཟེར་ན་ང་རང་ཚོ་སོ་སོ་ནས་འགོ་བཙུགས་ཀྱི་ལས་ཀ་དེ་བྱས་ན་ཨ་ནི་གཞུག་གུ་དེ་བ་ལ་མུ་མཐུད་ནས་ལས་ཀ་དེ་མཐར་ཕྱིན་པ་བྱུང་གི་རེད། དེ་དེ་ད་ལྟའི་ང་ཚོ་འཇིག་རྟེན་གྱི་ཆོས་ཉིད་རེད་ཧ་གོ་སོང་། འཇིག་རྟེན་གྱི་ཆོས་ཉིད་ཧ་གོ་སོང་། རང་སྐྱོན་སུ་ཡང་མཐོང་གི་ཡོད་མ་རེད། གཞན་སྐྱོན་མཐོང་ཚང་མ་མཐོང་སླ་པོ་རེད་ཧ་གོ་སོང་། རེད་རེད་རེད། ད་དེ་འདྲ་ཆགས་བསྡད་ཀྱི་རེད། དེར་ད་ཁྱེད་རང་ལན་ ཅིག་ཡོད་མ་རེད། རེད་དེ་རེད། ད་དེ་འདྲ་རེད་ཨ། དེ་ང་ཚོ་ཚང་མ་ལ་ལགས་སོ། རེད་རེད། ཡ་ད་ངོ་མ་མཐའ་མཇུག་དེ། ཨ་མ་ཚ་མི་ཡ་མཐའ་མཇུག་དེ། ཡ་ཡ་ཡ། དེ་ཁྱེད་རང་ཡག་པོ་རེད་ཨ་ཤོ་ཨ། རེད། དངོས་གནས་དྲང་གནས་ང་ཚོ་དཔེ་མི་སྲིད་པ་དགའ་བོ་ཡོད། མི་རིགས་མི་སུ་འདྲ་ཅིག་ཡིན་ན་རེད་བ། ཆེ་ཆུང་ག་འདྲ་ཅིག་ཡིན་ན་ང་ཚོ་མི་རིགས་སྐད་དང་ཡི་གེ་དེ་ཅིག་འཕེལ་རྒྱས་འགྲོ་ཐུབ་པ་ཡིན་ན་སྤྱི་ཚོགས་དེ་ད་གཟོད་འཕེལ་རྒྱས་འགྲོ་གི་ཡོད་རེད། གལ་སྲིད་སྐད་དང་ཡི་གེ་དེ་ཅིག་ཉམས་གི་སོང་ན་རེད་བ། སྤྱི་ཚོགས་དེ་ད་ཁོ་རང་རེ་བ་ཁོ་རང་ཡོད་མ་རེད། རེད་བ། དེ་འདྲ་བྱས་ན་ཁོང་གི་ཏང་གི་ལག་པ་ནང་གི་ད་ལྟ་སྲིད་ཇུས་དཔེ་ཡག་པོ་རེད་བ། ད་དེ་འདྲ་གི་འོག་ནས་དེ་མིན་ང་ཚོ་ཧ་གོ་རེད་བ། ད་དེ་འདྲ་ཟེར་དུས་ཅིག་ཡག་པོ་ཡོད་རེད་ད། འདི། བཀའ་དྲིན་ཆེ། བཀའ་དྲིན་ཆེ། སྐུ་ཚེ་རིང་། རེད་ཡ། དེ་ནི་དངོས་གནས་དཔེ་ཡག་པོ་རེད་སོང་། དེ་རིང་དྲི་བ་དེ་སློབ་སྦྱོང་མང་པོ་རེད་སོང་རེད་དངོས་གནས། ཡ། ཡ་དེ་རྒན་སྐུ་ཚེ་རིང་། བདེ་མོ་ཨ། རྒན་དེ་གནང་རོགས་བྱེད། འདི་རེ་རེ་རེ་གནང་རོགས་བྱེད། སྐུ་ཚེ་རིང་། ཐུགས་རྗེ་ཆེ། ཨོ་ཡ། ཨོ་ཁོང་འདི་ན་སླེབས་འདུག་ང་བས། ད་སྐུ་ཚེ་རིང་གོ། རེད་རེད་རེད། ཚང་མ་བཀྲ་ཤིས་བདེ་ལེགས་ཨ། ལགས་སོ་ལགས་སོ། ཨོ་ཡ། རེད་རེད། ཁོ་དཔེར་ན་གནམ་ལ་འཕུར་ཡ་ས་ལ་འཛུལ་ཡ་ལ་སོགས་པ་དེ་ཚོ་མང་པོ་ཞིག་ད་ཚན་རིག་གི་ཡར་རྒྱས་ལས་ཀ་མང་པོ་ཞིག་སླེབས་འདུག་དཔེར་ན་ང་ཚོ་བོད་ད་ལྟ་གི་གནས་སྐབས་དེ་ལ་ག་རེ་རེད་ཟེར་ན། དཔེར་ན་ཐ་ན་རང་གི་སྐད་ཡིག་ཙམ་ཡང་དཔེར་ན་ད་བེད་སྤྱོད་གཏོང་མ་ཐུབ་ཆེད་ལྟ་བུ་དེ་འདྲའི་ད་འགྲོ་རེད་གི་འདུག་དཔེར་ན་དེ་གི་རྨོངས་གཉིད་འདྲ་པོ་དེ་མ་སད་པའི་ད་རྒྱུ་མཚན་འདྲ་པོ་དེ་ཡིད་སྐྱོ་ཤོས་འདྲ་པོ་དེ་རེད་བསམ་གི་འདུག་ཏག་ཏག་རེད། ད་དེ་ངེད་གཉིས་ནད་རྟགས་དེ་ངོས་འཛིན་ཡོང་དུས་དང་ཁྱོད་ཀྱི་ནད་རྟགས་རྩ་ཡི་སྙིང་ད་ར། ཨ་ཙི་དེ་ཁྱེད་ཀྱི་བསམ་ཚུལ་དེ་དཔེ་ཡག་པོ་རེད། དཔེར་ན་ངེད་ཀྱི་ཡིད་མུག་སེལ་དགོས་རེད་བཟོ་རྒྱུ་དེ། དཔེར་ན་དེ་འདྲ་ར་ཆགས་འདུག་ཡིད་མུག་སེལ་དགོས་རེད་བཟོ་རྒྱུ་དེ་ངོ་མ་རེད། དཔེར་ན་ང་སྐུ་མགྲོན་བཟོ་ཤོག་ལ་རེད་ད་སྤྱི་བཏང་། རེད་རེད། ད་གླེང་ན་ད་གླེང་ཐུབ་ཡ་ཟེར་གྱི་ངོ་མ་མི་འདུག་སྤྱི་ཚོགས་ཀྱི་གནད་དོན་ངོ་མ་དེ་ཅིག་ལྷོད་དགོས་ལ་ཡིན་ན་ཁོ་ཟིན་འགྲོ་རྒྱུ་ཟེར་གྱི་ཡོད་ལེ་མ། རེད་དེ་ཁ་ཚ་དགོས་གཏུགས་ཀྱི་སྟེང་གི་གནད་དོན་འགའ་ཁེར་ལྷུག་ལེ་ཡིན་ན་ག་རེ་རེད་འདུག་ཟེར་ཡོང་རྒྱུ་དེ་ན་ལ། དཔེར་ན་ཁྱེད་དྲ་ལམ་གྱི་ཁ་འདྲ་འདྲ། ཁྱེད་ཆི་ཟེར་དགོས་ཁྱེད་དང་བགྲོ་གླེང་གི་ཁ་འདྲ་འདྲ་དེ་ཚོ་ནི་ཁོ་བོད་སྐད་ཤེས་དགོས་རེད། བོད་ཡིག་འབྲི་དགོས་རེད་ཟེར་ཁ་ནི་ཧྲ་སི་ཧྲ་སི་ཕར་ཚུར་རྫོ་ཧ་བཟོས་ན་ཡང་ཁྱེད་ཕུ་ནི་ཕར་བཙན་དུ་སྒོ་སེ་རྒྱ་ཚད་དུ་ན་ཉི་ཧའོ་ཐ་ཧའོ་སེམས་རེ་ཅུང་ཅུང་རྫོང་དུ་ལས་མ་གཏོགས་པ་ཅིག་ག་སྲིད་དེ་ཆི་ཟེར་དགོས་དེ་བོད་སྐད་ཅིག་མ་བརྒྱབ་ན། ང་རང་ལ་ག་རེ་གྱོང་གུད་རྒྱག་འགྲོ་ཤོག་དེ་ཅི་ཚོར་བ་འདྲ་དེ་སེམས་ལྡན་ཕུ་ནི་ལ་ཆེ་མི་ད་མང་ཆེ། ཨོ་མི་ད་མང་། དེ་ཧ་ཅང་གི་སྐྱོ་མོ་ཆེ་རེད་བསམ་གི་ངས། ཨོ་ཡ་ད་མི་མང་སེམས་ནི་ཁྱོད་རང་ལ་ཁོ་བོད་སྐད་བོད་ཡག་པོ་བཤད་བྱུང་ནི་ཡིན་ན་དེ་ཡག་པོ་རེད། རེད་དེ་གཙོ་ཆེ་ཡ་དེ་ཁོ་སུ་སྤྲ་མོ་མེད་ས་མཁྱེན་འདྲ་འདྲ། ཇི་ཤེས་ན་ཆུག་ས་དེ་ནི། ཨོ་ད་ད་གཟོད་བོད་སྐད་ཡག་པོ་རེ་བཤད་རྒྱུ་དེ་རང་གི་འོས་འགན་རེད་ད་ཨ་བསམ་བསམ་འདྲ་བོ་བྱེད། ཧ་ལོ་ཨོ་ཁེ་རྫོ་ཤོར་འགྲོ་ཤི་ད་ན་གཟབ་གཟབ་ཡིན་དང་ཨོ་ད་དེ་ཁོ་བོད་སྐད་རེད་ད། 100%གི་ཁོ་ལ་བོད་སྐད་ཅིག་ཤེས་ཨ་བསམ་བསམ་འདྲ་བོ་རེད། ཀི་སེམས་ལྡན་དེ་ནི་ཁོ་རྩ་དོན་འདྲ་དེ་མི་ཚར་དུས། དེ་ནི་ཁོ་རྒྱ་གི་སྤྱི་ཁོང་ནང་ལ་སྤུ་ལེན་འདྲ་རེད་ད་བསམ་ནས་ངས། ཨོ་ད། དེ་ནི་ཁོང་འགྲོ་བས་དེ་ནི་ཁོ་སའི་སེ་སར་ཤོར་འགྲོ་དེ་ལ་སྟེང་འདྲ་མི་ད་ལེ། ཨོ་མི་ད། མིའི་ཕ་ཡུལ་ནི་དེ་མི་དེ་ལ་སྟེང་འདྲ་མི་ད་ཚོ་ལེ། ཨོ་རེད་ད། དེ་ཡུལ་དེ་ན་ལ་ཨོ། ད་སྒོ་སེ་རྒྱ། ཕ་གི་མ་གི་ཐམས་ཅད་ཚོ་དགོང་དྲིན་བསྒྲིགས་ཚར་གོ་དེ་ན་ལ། ད་མཐོ་གི་ཕ་གི་མ་གི་དམའ་གི་ཨ་ཉོ་ཡིན་ཆོག་པ་གི་བོད་སྐད་ཆུང་ཆུང་བཤད་རྒྱུ་གི་སྟེང་ལ་གོམ་པ་སྤོ་རྒྱུ་དེ། དེའི་ནང་དུ་ན་ལ་ཁོ་ད་དབྱིན་སྐད་ཡིན་ན་ཆོག་ར་གཞན་དག་སྐད་ཚིག་གཅིག་ཤེས་ཡོང་པ་ཡིན་ན་དེ་ལ་ཁྱེད་རེ་ད་རེད་མ་དེ་ཨ་བསམ་བསམ་འདྲ་བོ་གི་སེམས་གཏིང་དང་ཚོར་སྣང་དེ་འདྲ་ཅིག་འོ་ལེ་ཡིན་ན་ད་གཟོད་དེ་ལ་ཁོ་རེ་བ་ཅིག་གདའ་བསམ་ལ་ངས། དེ་རེད་ད་དེ་རེད་པ། རེད་དེ་ངས་གི་ཐམས་ཅད་ཀྱི་ད་ལྟ་གླེང་རྒྱུ་འདི་ལྟ་བུ་ཅིག་གི་ཆི་ཟེར་དགོས་དེ་སྡིངས་ཆ་ཅིག་གི་སྒང་ནས་སྐད་ཆ་དེ་བཤད་ཡོང་དུས་དེ་ན་ལ་དཔེར་ན་ད་ཤེས་དགོས་ཤེས་རེད་ཟེར་མི་འདྲ། མི་ཚང་མ་གི་སེམས་ནང་དེ་ན་ལ་ད་བོད་སྐད་དང་བོད་ཡིག་ཅིག་ཤེས་ལེ་ཡིན་ན་དེ་ཡག་པོ་ཅིག་ཡོད་རྒྱུ་རེད་ཨ་བསམ་བསམ་འདྲ་བོ་ཅིག་དེ་ཤེས་དགོས་ལེ་དེ་མཛེས་ལེ་ཡིན་ན་དེ་ཡག་པོའི་སོགས་ཀྱི་སྐད་ཆ་རེ་ཤེས་ལེ་ཡིན་ས་ད་ལེ་བསམ་བསམ་འདྲ་དེ་འདྲ་རེ་གི་ཚོར་བ་ཙམ་རེ་མ་གཏོགས་པ་ཅིག་ལ་རང་གི་ཁོ་སི་སྐད་རེ་འདྲེས་སོང་ལེ་ན་ཨོ་ང་བོད་པ་རེ་ཡིན་པ་ངོས་ཐིག་དེ་ནས་ད་སྡུག་པོ་རེ་བཟོས་ཀྱི་དེ་ཨ་བསམ་བསམ་འདྲ་དེ་ཚོར་བ་དེ་ལ་ཅིག་ཁུར་ཐུབ་ཀྱི་མི་གདའ་ན་རེད། དེ་ཁུར་མ་ཐུབ་ཚར་དུས་དེ་ན་ལ་ད་སུ་ཚོར་གི་འགྲམ་པ་ཙམ་ཞིག་རེད་མ་གཏོགས་པ་ཅིག་ལ་དོན་ལྡན་དེ་ནས་ད་དེ་ལ་སྙིང་འདྲ་དྲག་པོ་ལེ་མ་བསམ་ལེ་ངས། ཨོ་ད་ལྟ་མི་ལུས་ཀྱི་རྒྱུན་ཨོ་ལེ་ད་ཁྱེད་ཀྱི་རེད་ལེ། ད་རེད་ལེ། བསམ་ཚུལ་རེ་བརྗོད་ཤོག་བསམ་ཚུལ་གྱིས་ན་ཨོ་རེད་ད། ད་ད་ཟུག་པ་ཅི་ཟིན་ཅི་པ་རེད། ལགས་སོ་ལགས་སོ་ལགས་སོ། དཔེར་ན་ད་ཁོ། དཔེར་ན་ད་སྤྱི་ཚོགས་རེད་ཁོར་ཡུག་ག་ས་ག་ཁོ་ལས་ཀ་ལས་བྱ་བ་བྱེད་ཡོང་རོགས། དཔེར་ན་ཕལ་ཆེ་ས་དེ་བོད་ཡིག་དང་བོད་སྐད་ཀྱི་ཐོག་ནས། དཔེར་ན་བྱ་བ་བྱེད་ས་དེ་དཔེར་ན་ད་བཀོལ་སྤྱོད་གཏོང་ས་དེ་ཉུང་ཉུང་རེད། ཏག་ཏག་ཏག་ཉུང་ཉུང་རེད་ཚར་དུས་ད་དེ་ཐབས་ཤེས་གང་ཡོད་མ་རེད། ཚང་མ་ཕར་ཨུ་ཚུགས་ཕར་རྒྱག་ཡག་གི་ཁོ་དེ་འདྲའི་སྐད་ཡིག་གི་བེད་སྤྱོད་གཏོང་ཡག་རེད་མ་གཏོགས། ཁོར་ཡུག་ནས་ཚིག་ཁོ་རང་བལྟས་ཡག་ལགས་སོ་ལགས་སོ། ད་དེ་ཏག་ཏག་ཁྱེད་ཀྱི་དེ་བལྟས་དེ་ནི་ངའི་བསམ་ཚུལ་རྒྱུ་ང་གཉིས་དེ་བལྟས་དེ་འདྲ་ཤེས་མི་ད་ཁྱེད་ཀྱི་ད་ལྟ་བོད་ཡིག་བོད་སྐད་བེད་སྤྱོད་དྲག་པོ་གཏོང་གི་རེད་རྫོང་འདི་དེ་ན་ལ་གཏོང་ས་དྲག་པོ་མི་ད་རྫོང་ད་ར། གཏོང་ས་ཁོ་རང་དེ་དོགས་བསམ་གྱི་མི་ད་བསམ་ནི་ངས། དེ་འདྲ་བསམ་ཚར་གོ་དེ་ན་ལ་ཁོ་ད། 100%གི་80%ཚར་རེ་མིན་ན་ལྷོག་ལྷོག་ང་ཚ་དུ་ས་ནས་དེ་དོགས་བས་ཀྱི་མི་ད། དེ་ཆོ་བསམ་བློ་གཏོང་དགོས་ལེ་རེད་ད་རྫོང་ཚ་ཁོ་ད་ན་བོད་སྐད་དེ། ཀ་བ་ཚ་རེ་རྫོགས་ཐུབ་ཀྱི་ད་ན་ད་ན་ཀ་དེ་རུ་བ་གཉིས་བེད་སྤྱོད་གཏོང་ཚ་དེ་བས་དེ་ཡ་གཏོང་སྲིད་ཁོ། ད་མཐའ་ལ་ཐོག་དེ་ནི་ཁོ་དཔེ་དེ་རྒྱ་ལ་ཡིན་ན་རེད་བ། ད་ཁོ་ཤེས་ཡོན་གྱི་མ་རྩ་མེད་དེ་ནི་ཁོ་ག་རེ་སོ་སོའི་སྐད་ལ་ཐོག་སོང་ན་ད་ཐབས་ཤེས་ཡོད་མ་ལེ། དེ་མ་གཏོགས་པ་ཅིག་ལ་ད་ངས་མི་ང་ཨ་བསམ་བསམ་འདྲ་བོ་རེད་གི་རྩ་དོན་རེ་སེམས་ད་ནི་དགོས་རེད་མ་གཏོགས་པ་ཅིག་ད་རེ་དྲང་མོ་བེད་སྤྱོད་གཏོང་རྒྱུ་ལེ་མ་རེད། ད་རེ་ལ་ཁ་ཉི་མ་ནང་གི་ཡང་ན་རྩྭ་མགོའི་ཟིལ་པ་ནང་གི་རེད་ད་བསམ་བསམ་རེད་ཚ་གོ་ད། བོད་ཡིག་རྐྱང་རྐྱང་ཡིན། ངས་གི་ཅུང་ཙེ་ཅུང་ཙེ་དབྱིན་སྐད་འདྲ་ཧྲ་ཙེ་ཧྲ་ཙེ་ཧ་གོ་གི་ཡོད། ཁྱེད་རྒྱ་སྐད་རྒྱ་ཡིག་འདྲ་ཧྲ་ཙེ་ཧྲ་ཙེ་ཧ་གོ་གི་ཡོད། གོ་རྒྱུ་རེད། དེ་ཡིན་ན་ཡང་དེ་ཚོ་ཐམས་ཅད་ཐ་ན་བཞག་དེ་ལ་ཡིན་ནའང་ང་བོད་པ་ཅིག་ཡིན་པ་དེ་ང་རང་གི་མཚོན་ཐུབ་གི་མི་འདུག་དེ་ཡོད་དེ་ན་ལ་ང་རང་གི་དྲ་རྒྱ་མགོ་ནས་མཐའ་དེ་ན་ལ་ཁོ་ད་རྒྱ་ཡིག་དབྱིན་ཡིག་ཅིག་མ་བཞག་ན་མི་ཆོག་ས་འདྲ་ཡོད་རེད་པ། སྐབས་སྐབས་སུ་དེ་འདྲ་རེད་མ་གཏོགས་པ་ཅིག་ལ་ད་བོད་ཡིག་གི་འབྲི་ཆོག་ས་ལ་ཁོ་ཆབ་གསང་དེ་ངས་འབྲི་གི་ཡོད། ངོ་མ་ཡོད་ད། དེ་ཆི་རེད་ཟེར་ཡ་ལ་ཡིན་ན་ཁོ། ངས་ད་ད་དེ་100%གི་ངས་འབྲི་དགོས་ཤེས་ད་ཨ་རེ་བེད་སྤྱོད་གཏོང་ས་ཨ་ཉིན་མི་ཉིན་ལྟ་ན་གཏོང་དགོས་ཤེས་ད་བསམ་ནས་གི་དེའི་འདུ་ཤེས་དེ་ཁོ་ན་འགྲོ་གི་ཡོད་མ་གཏོགས་པ་ཅིག་ལ་ད་ཨ་རེ་གཞན་དག་གི་གཏོང་ས་རེ་ག་ཡོད་ཡང་ན་དེ་ཡང་ན་ང་ག་ན་གང་ཡོད་བསམ་བསམ་འདྲ། ད་དེའི་བསམ་བློ་དེ་ནོར་ཡག་པོ་རེད་མི་ད་བསམ་ནས་ངས་ངོ་མ་ཡིན་ད། ཐད་གཏོང་ནང་ལ་ལྟ་བསྡད་མི་ཐམས་ཅད་ཡིན་ན་ཡང་100%གི་དེའི་འདུ་ཤེས་དེ་100%གི་སྒོ་ལས་རེད་ད། ངོ་སེམས་ལྡན་སྐད་ཆ་ཡིན་ད། འོ་ལེ་གཏོང་ས་ཨ་ཉིན་མི་ཉིན་ལྟ། ད་ཀ་བ་ཡིན་ན་འདྲ་ཁ་བ་ཡིན་ན་འདྲ་གང་ལྟར་ན་ཁོ་སྐད་དང་ཡི་གེ་ཟེར་རྒྱུ་གཏོང་ས་ཨ་ཉིན་མི་ཉིན་ལྟ། ཐ་ན་མགྱོགས་འཕྲིན་ནང་ལ་ཡིན་ན་མདའ་ཡང་ནང་ལ་ཡིན་ན་རེད་ཁོ། སྐད་འཕྲིན་ནང་ལ་ཡིན་ན་རེད་ཁོ། གཏོང་ས་ཨ་ཉིན་མི་ཉིན་ལྟ་གཏོང་དང་དགོས་ཐོག་རེད་ད་ཚོ། ད་མཐའ་སྡོམ་དེ། ཨོ་དེ་རེད། ད་ཆ་ཁྱེད་ཀྱི་རེད་ལེ། བསམ་ཚུལ་རེད་ལ་ཁོ་གྲོ་མ་མ་གི་འདྲ། ཨོ་བསམ་ཚུལ་གྲོ་མ་མ་གི་འདྲ་ཅིག་རེད་ག་ད་ཆོག་དེ་རེད་ག་ཆོག་གི་ལག་ལེན་དུ་གཏོང་དེ་ཆོག་གི་ད་ག་རང་རེད། དཔེར་ན་རེ་བ་ཆེ་ས་ནས་བརྗེད། བྱ་བ་ཆུང་ས་ནས་འབྲི་ཟེར། དེ་ནང་ལྟར་བྱས་ན་ཁྱོད་ཀྱི་དཔེར་ན་བེད་སྤྱོད་དེ་ག་ཚོད་གཏོང་ཐུབ་ཐུབ་གཏོང་། རེ་བ་དེ་ག་འདྲ་རེད། དཔེར་ན་སྤྱི་ཡོངས་ཀྱི་ཆ་ནས་བསམ་བློ་གཏོང་ཐུབ་ག་འདྲ་དགོས་ས་རེད། དཔེར་ན། ཆུང་ཆུང་གི་ཁྱོད་རང་དེ་འདྲའི་རང་སྐད་འཕྲིན་རྒྱག་ལོ་རྒྱག་ཡ་རེད། བེད་སྤྱོད་གཏོང་ཡ་དེ་འདྲའི་རང་བྱས་ན་སྤྱི་ཚོགས་ལ་ཕན་ཐོགས་ག་ཚོད་ཡོང་ས་རེད། སྤྱི་བཏང་གི་བསམ་བློ་སྤྱི་ཡོངས་ཆ་ནས་མི་ཚང་མ་ཁོ་ལུས་ཀྱི་བསམ་བློ་ཞིག་གཏོང་ཨ་འདྲ་བྱས་ན་ཨང་གཞི་ཆེ་ས་རེད། འགྱུར་ལྡོག་ཆེ་ས་རེད་བསམ་དེ་འདྲའི་བསམ་བློ་ཞིག་གཏོང་དགོས་ས་རེད། ད་དེ་འདྲའི་བསམ་བློ་གཏོང་སྤྱི་ཡོངས་ཆ་ནས་སྤྱི་ཚོགས་འཕེལ་རྒྱས་ཆེན་པོ་ཅིག་ཐོན། དེ་ཡག་པོ། རྒྱ་ཆེན་པོ་ཅིག་གི་བསམ་བློ་ཐོག་ནས། ད་དེ་ལྟས་དེ་ནི་རེད་བ། ཁྱོད་ལག་ལེན་ཐོག་ནས་ཡག་པོ་རེད། ང་གི་རེད་བ། དམིགས་བསལ་གྱི་ཚོར་སྣང་བཙན་པོ་རེད། ཁོ་དམར་རྗེན་བའི་ནང་བཙལ་ཤོག་ཨ། ག་རེ་རེད་ཟེར་ཡོང་དུས་དེ་ན་ལ་ད་ལྟ། ད་དཔེ་ཅིག་བཞག་པ་ཡིན་ན་ང་འདྲ་ཡིན་ན་ཁྱེད་ད་ཚོང་འདྲ་རྒྱག་དོགས་བས་དུས་མི་མང་པོ་ལ་ཁོ་ཁ་གཏད་བཅག་ནས་སྐད་ཆ་བཤད་དགོས་ཡོད་རེད། ད་མི་མང་པོ་ལ་བཤད་ཡོང་དུས་དེ་ན་ལ། མི་མང་པོ་གི་སེམས་ཀྱི་ཚོར་འདུ་འདྲ་དེ་རུ་ཁོ་ཚོའི་བསམ་ཚུལ་དེ་མང་པོ་ཅིག་ངས་རྒྱུས་ལོན་བཟོ་ཐུབ་ཀྱི་ད། ཨོ་རེད་རེད། དེ་རྒྱུས་ལོན་བཟོ་ཡོང་དུས་དེ་ན་ལ་ད་དཔེ་ཅིག་བཞག་པ་ཡིན་ན་ང་ས་ལ་སྐད་འཕྲིན་འབྲེལ་བ་བཟོ་ཅ་ལག་དགོས་མཁོ་དགོས་ཟེར་མི་འདྲ་མི་འདྲ་གི་འབྲེལ་བ་བཟོ་ཡོང་དུས། ད་ཆི་ཟེར་དགོས་ཤེས་གདའོ། བོད་གི་ན་གཞོན་མང་ཆེ་བ་དེ་ཁོ་ཆི་ཟེར་སྐད་ཡིག་གཞན་དག་གི་ཐོག་ནས་ཚོ་ལ་སྐད་ཆ་བཤད་ལས་མ་གཏོགས་པ་ཅིག་ལ་བོད་སྐད་བོད་ཡིག་གི་ཐོག་ནས་སྐད་ཆ་བཤད་མཁན་ཉུང་ཉུང་རེད་འདུག་ངོ་མ་རེད་འདུག་ད། དེ་ཆུང་ཆུང་རེད་འདུག་སྐད་ཡིག་གཞན་དག་གི་ཐོག་ནས་ཁྱོད་རང་ཚོ་སྐད་ཆ་ཁ་བརྡ་འདྲ་བཟོ་ལས་མ་གཏོགས་པ་ཅིག་བོད་སྐད་བོད་ཡིག་གི་ཐོག་ནས་སྐད་ཆ་བཤད་མཁན་ཉུང་ཉུང་རེད་འདུག་བ། དེ་རྩ་བའི་གནད་འགག་དེ་ག་ན་ཐུག་འདུག་ཟེར་ན་ཁྱིམ་ཚང་ལ་ཐུག་བསྡད་ཡོད་རེད། མང་ཆེ་བ་ཅིག་ང་ཚོས་ད་སྐད་ཆ་ད་ག་ཙམ་ཅིག་ཤོད་ན་འགྲིག་གི་རེད་རེད་བ། ཁྱིམ་ཚང་ལ་ཐུག་བསྡད་ཡོད་རེད། ཁྱིམ་ཚང་གི་ནང་དེ་ནས་ཁོ། བོད་སྐད་དང་བོད་ཡིག་དེ་མ་ཤེས་ལ་ཡིན་ན་ཁྱོད་སྐྱོན་ཤོར་མི་གདའ་བསམ་བསམ་འདྲ་བོ་ཅིག་རེད་བ། དེའི་འདུ་ཤེས་དེ་ཁོ་བསྡད་བསམ་ལ་དེ་རྒྱུ་དེ་ན་ཐད་གཏོང་ནང་ལ་ཡོད་བསྡད་མི་གི་ཕ་མ་ཐམས་ཅད་ཡིན་ན་ཡང་རང་རང་སོ་སོ་གི་བུ་རྒྱུད་དེ་ལ་བོད་སྐད་བོད་ཡིག་དེ་ཁ་ནས་ཤོད། སྐད་འཕྲིན་ནང་ནས་བོད་ཡིག་ཅིག་བཤད་རྒྱུ་ཅིག་ཡོད་ལ་ཡིན་ན་དེ་ཁ་ནས་ཤོད་ལག་གིས་བྲིས་རྫོགས་ནང་ནས་ཁོ་སློབ་གསོ་རྒྱག་རྒྱུ་དེ་གལ་ཆེན་པོ་རེད། ཨོ་ད་ལྟ་རེད་དེ། རེད་བ། ཡག་པོ་རེད་དེ། ངོ་མ་ཡིན་ན། ལག་ལེན་དེ་འདྲ་གཏོང་རེད། དེ་འདྲ་འདྲ་ཅིག་ཤོད་ཀྱི་འདུག་ལ། དེ་ནི་ད་ཁྱོད་ཀྱི་དམིགས་བསལ་གྱི་ཁོ། ད་ལྟ་རེད་མ་གཏོགས་ད་ང་མི་ས་ཅིག་བཤད་ནས་སྤྱི་བཏང་གི་དེ་ང་ཚོ་དཔེར་ན་མདོ་དབུས་ཁམས་གསུམ་གྱི་སྐད་དེ་ཅི་ཟེར་རོ། ད་རྒྱ་ཡིན་ན་ཕུ་ཐུང་ཧྭ་ཟེར་གྱི་ཤེས་ཡོན་ཆ་ནས་ཀྱང་ང་ཚོ་བོད་ལ་དེ་འདྲ་མི་འདུག་ཨ་དེ་ད་ད་སི་དེ། ད་དེ་ཨོ་ད་དེ་ཚོ་མེད་འདི་ལས་གི་ཅན་ཅིག་རེད་བསམ་བསམ་གི་དེ་ཅན་ཅིག་མེད། ཁྱི་2000ཚར་རེ་རྒྱབ་ནས་བཟོ་ཚར་ལེ་རེད་ལ། ཨོ་ད་དེ་བཟོ་ཚར་ལེ་རེད། རྩེད་མོ་ཡིན་དེ་རྩེད་མོ་ཡིན། རེད་དེ། གནས་སྐབས་ཀྱི་ད་ཆ་རྒྱ་ཆེན་པོ་ཅིག་འགྲོ་ཐུབ་ཀྱི་མི་འདུག་འགྲོ་འགྲོ་གི་ཡོད་རེད། རྩེད་མོ་དེ་ད་དེ་ཁྱེད་ཚོ་གོ་གི་ད་འོང་། ད་འབུ་ཉིད་དུ་ཟེར་ན་སྐད་ཆ་འདྲ་ཅིག་རེད། རེད། ད་དེ་ལྟ་དེ་ནི་གི། ད་ང་དེ་སྲིད། ད་རྒན་ལ་དྲི་བ་ཅིག་དྲི་རེད་པ། ལགས་སོ་ལགས་སོ་ལགས་སོ། ད་ག་རེ་རེད་ཟེར་ན་ང་ཚོའི་གི་སྐད་ཡིག་འདི་སྲུང་སྐྱོབ་ཅིག་བྱེད་དགོས་ཡོད་ན་རེད་པ། ད་དམིགས་བསལ་གྱི་ནུས་པ་འདྲ་ག་རེ་འདོན་དགོས་ཀྱི་འདུག་ད་དེ། སྐད་ཡིག་དེ་སྲུང་སྐྱོབ་ཀྱི་བཟོ་དགོས་ཀྱི་ཡོད་ལ་ཡིན་ན་སྐད་ཡིག་དེ་ལ་ནུས་པ་ག་རེ་ཐོན་དགོས་ཀྱི་ཡོད་རེད་ཟེར་ན། སྐད་ཡིག་དེ། ནུས་པ་ཐོན་ཟེར་གི་མེད། ནུས་པ་འདོན་དགོས་རེད་པ། ད་སྲུང་སྐྱོབ་ཀྱི་ནུས་པ་ཅིག་འདོན་དགོས་རེད་པ། སྐད་ཡིག་དེ་ད་ལྟའི་ང་ཐད་ཀར་ཁོ། དཔེར་ན་ཁོ་དཔེར་ན་ཆར་པ་ཅིག་བཏང་བསྡད་ཡོད་ན་རེད་པ། ཨ་ནི་སྐྱོ་བ་ཅིག་རློན་པ་རེད་འགྲོ་ཡོད་ན་ཆར་པ་ཅིག་བཏང་བསྡད་ཡོད་ན་ད་སྲུང་སྐྱོབ་ཅིག་བྱེད་དགོས་རེད་པ། ཁ་ཤས་ཀྱི་ཆུ་ཤོག་འགབ། ཁ་ཤས་ཀྱི་མཁལ་མ་འགབ། ཚ་ར་འགབ་རྒྱུ་རེད་པ། ཁ་ཤས་ཀྱི་ལྕགས་ལེབ་འགབ། ཨོ་ལྕགས་ལེབ་འགབ་འདྲ་མོ་བྱེད་རྒྱུ་རེད་པ། ད་དེ་ནང་བཞིན་དུ། ལགས་སོ་ལགས་སོ་ལགས་སོ། དེ་ང་ཐད་ཀར་ལན་རྒྱག་ཨ། ཁྱེད་ཀྱི་དེ་དྲངས་དེ་དང་ང་དེ་ལན་རྒྱག་འོང་ནི་མིན། ང་རང་གི་སེམས་གཏིང་དུ་ན་མ་གཞི་རྩ་བའི་ཆ་བསམ་བློ་གཏོང་སྟངས་ཀྱི་འོ་དེ་ལ་ག་རེ་རེད་ཟེར་ཡོང་དུས་དུ་ན་སྐད་ཡིག་དེ་ཁོ་སྤྱི་ཚོགས་ཀྱི་རིག་གནས་ཀྱི་སའི་དུ་ན་འགྲོ་ཕར་རྫོང་རོ་ལྟ་རྒྱུ་དེ་རེད། སྐད་དང་ཡི་གེ་དེ་སྤྱི་ཚོགས་ཀྱི་རིག་གནས་གསར་པ་མང་པོ་ཐོན་ཡོང་གི་འདུག་བ། སྔོན་མའི་རིག་གནས་ཀྱི་ད་ལྟའི་རིག་གནས་ཀྱི་ཚབ་དེ་ཟིན་ཐུབ་ཀྱི་ཡོད་ལེ་མ་རེད། ད་ལྟ་རིག་གནས་མང་པོ་གསར་པ་ཐོན་གྱི་འདུག་བ། དེའི་ས་ཡིན་ད་ན་ཕར་ས་རོ་ལྟ་རྒྱུ་དེ་རེད་ད། དེ་ལས་ཡིན་ཚར་རེད། ཁོ་མ་རྩ་སྐད་སྲུང་སྐྱོབ་བཟོ་སྟངས་གཞན་དག་མི་འདུག་ ངོ་མ་རིག་གནས་ཀྱི་ནང་དུ་ས་རུ་ལྟ། སྔོན་མ་འདྲ་ཅིག་བི་གོ་ལ་ཡིན་ན་ངའི་གི་བོད་ཀྱི་རིག་གནས་དེ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་གྱི་དེའི་སྟེང་དུ་ནང་ལ་སྐད་ཡིག་དེ་གནས་དེ་ཡིན། ད་ལྟ་ཡང་དེའི་སྒྲོམ་གཞི་གི་སྟེང་དེ་ནི་ངའི་གི་ཟེར་ཡོང་བསྡད་ཀྱི་འདུག་བ། དཔེ་དེ་ནང་གི་ཅིག་གི་ད་ལྟ་ངའི་གི་སྐད་དང་ཡི་གེ་ཟེར་རྒྱུ་འདི་རིག་གནས་གསར་པ་མང་པོ་ཅིག་ད་སི་རྒན་གྱིས་གསུངས་སོང་། AI གི་ནང་ལ་ས་ཡོད་དེ་ར་དེ་གི་དེ་སེམས་འདྲ་ས་འགྲོ་དགོས་ད་ཟེར་ནི། ད་སི་དེ་གི་AI གི་ནང་ལ་ཁོ་ཁྲི་2000་ཚར་རྒྱབ་ན་ས་ཡོད་ཟེར་ར། དེ་སེམས་འདྲ་བས་ད་ལྟ་སོ་རྩེད་མོ་ཡིན། Thanks for watching.